དགག་པ་རྒྱག་མཁན་དབུས་གཙང་ནས་གཅིག་བར་ཞུགས་བསྡད་མཁན་དབུས་གཙང་ནས་གཅིག་བྱུང་བ་རེད། ང་མདོ་སྟོད་ཀྱི་སྤྱི་འཐུས་ཡིན། ང་མདོ་སྨད་ཀྱི་སྤྱི་འཐུས་ཡིན། ང་དབུས་གཙང་སྤྱི་འཐུས་ཡིན་བསམ་བསམ་དེ། སྤྱོད་པ་དགའ་རབ་ཏུ་དང་བཟོད་པ་སྒོམ་པ་ཡིན། དཀོན་མཆོག་གསུམ། ད་དེ་རིང་ཁ་སང་ཞལ་འདོན་གསུང་ས་ཡོད་མ་རེད། གང་ཡིན་ཟེར་ན་དེ་རླུང་འཕྲིན་ཁང་ནང་ཚང་མ་མཐོང་ཡས་ཡོད་རེད། དང་པོ་དེ་ལ་ད་ལན་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བའི་གི་ཨ་ནི་ཁྲིམས་འཆར་ཐོག་ལ་དཔལ་ལྡན་བཀའ་ཤག་གིས་ཁྲིམས་འཆར་བསྣམས་ནས་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་དེ་དང་མཚུངས་ཨ་ནི་སྤྱི་འཐུས་35གིས་ཁྲིམས་འཆར་དེ་ལ་རྒྱབ་སྐྱོར་གནང་བྱས་ནས་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་ང་ཚོ་གཏམ་དཔེ་ཅིག་ཡོད་རེད། བྱ་རྒྱ་ཁ་ཤར་ལ་བལྟས་ན་དགའ་ཕོ་རོག་གི་ནུབ་ལ་བལྟས་ཟེར་མཁན་དཔེ་ལྟར། ཨ་ནི་དེ་ལ་དགག་པ་རྒྱག་མཁན་གྱི་སྤྱི་འཐུས་བརྒྱད་དེ་ལ་བློ་ཕམ་དང་མཐའ་གཅིག་ཏུ་ཨ་ནི་ངོ་རྒོལ་ཡོད་ཞུ་ཡས་ཡིན། ད་ལྟའི་གི་ཁྲིམས་ཞིབ་པ་དང་འབྲེལ་བའི་ཐོག་ནས་དཀའ་ངལ་འདི་སངས་ཡག་འདི་བཀའ་ཤག་གཅིག་པོ་གི་ཁྲིམས་འཆར་འཁྱེར་ནས་ཡོང་བསྡད་པ་ཞིག་མ་རེད། འདི་སངས་པའི་ཉིན་མོ་འདི་ལ་ཉིན་མོ་གཅིག་དགོང་དག་དེ་ལ་ཛ་དྲག་གི་རྒྱུན་ལས་ཚོགས་འདུ་ཚོགས། ཚོགས་གཙོ་གཞོན་གྱིས་སྣེ་ཁྲིད་པའི་ཐོག་ནས་རྒྱུན་ལས་ཀྱི་ཁྲིམས་འཆར་ཞིག་འཁྱེར་སླེབས་ཡོད་ད། དེ་ཡིན་དུས་རྒྱུན་ལས་ཀྱི་ཁྲིམས་འཆར་དེ་འཁྱེར་མ་ཡོང་པ་ཡིན་ན། གནད་དོན་དེ་འགྲོ་ཐུབ་ཐུབ་མ་དེ་དྲི་བ་ཆེན་པོ་བྱེད། དེ་ཡིན་དུས་ཙམ་པ་ལ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་གནང་ཡོད། རྒྱུན་ལས་ནང་ལོགས་ད་ངས་ཁ་གསལ་ཞུ་བ་ཡིན་ན་སོ་སོ་འདི་ག་ཚོད་རྒྱུན་ལས་ལ་ཡོད་རེད་བ། ད་རྣམ་པ་ཚོ་མཁྱེན་དགོས་རེད་བ། ཚོགས་གཙོ་ཚོགས་གཞོན་གྱིས་སྣེ་ཁྲིད་པའི་གི་ཐོག་ནས་ཁྲིམས་འཆར་ཞིག་འཁྱེར་སླེབས་གྲོས་འགོ་ཞིག་བཏོན་རེད་བ་ལ། དེ་ཡིན་དུས་ཙམ་པ་ལ་ད་རྒྱུན་ལས་ལ་ང་རང་ཚོ་མང་མོས་འགྲོ་དགོས། དེ་སྐབས་སུ་རྒྱབ་སྐྱོར་སུ་གིས་བྱས་ཞུས་པ་ཡིན་ན་ཁ་ཐུག་ཞུས་པ་ཡིན་ན་མདོ་སྟོད་སྤྱི་འཐུས་གཉིས། ཆོས་བརྒྱུད་སྤྱི་འཐུས་གཅིག་དབུས་གཙང་གི་སྤྱི་འཐུས་གཅིག་གིས་རྒྱབ་སྐྱོར་ཞུས་ཡོད་རེད། བཞི་ཆགས་སོང་། དགག་པ་སུ་གིས་བརྒྱབ་ཡོད་ལབ་ཡིན་ན་དབུས་གཙང་སྤྱི་འཐུས་གཅིག་གིས་དགག་པ་བརྒྱབ་ཡོད། མདོ་སྨད་སྤྱི་འཐུས་གཅིག་གིས་དགག་པ་བརྒྱབ་ཡོད། མཁྱེན་དགོས་རེད་ད། ད་ག་ནང་བཞིན་བར་ཞུགས་བསྡད་མཁན་མདོ་སྨད་སྤྱི་འཐུས་གཅིག་ཡོད། ཆོས་བརྒྱུད་སྤྱི་འཐུས་གཉིས་ཀྱིས་དགག་པ་བརྒྱབ་ཡོད། ཨ་ནི་བར་ཞུགས་བསྡད་མཁན་ཆོས་བརྒྱུད་སྤྱི་འཐུས་གཅིག་ཡོད། བཞི་བཞི་ཆགས་སོང་། ད་མཐའ་མ་དེ་ལ་སུས་ཀྱིས་ཐག་ཆོད་ལབ་ན་ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་ཚོགས་གཙོ་གིས་ཐག་ཆོད། ཨ་ནི་འདུག་བྱས་ནས་མང་མོས་ཆགས་ནས་ཡ་ཁྲིམས་འཆར་དེ་སང་ཉིན་ཡར་སླེབས་ཐུབ་པ་རེད། བྱས་ཙང་དེ་གི་བརྒྱུད་རིམ་གྱི་ཐག་གཅོད་བྱས་པའི་བརྒྱུད་རིམ་གྱི་མཐའ་མ་དེ་ལ་ཨ་ནི་ཨ་ཁུ་གིས་གསུངས་པ་ནང་བཞིན་བྱས་35འདི་ནང་ལ་དགག་པ་རྒྱག་མཁན་གཅིག་བྱས། ཨ་ནི་བར་ཞུགས་བསྡད་མཁན་ད་དུང་ཁ་ཤས་ཤིག་ཡོད་རེད་བ། དེ་གས་མཁྱེན་དགོས། དེ་ཡིན་དུས་ཙམ་པ་ལ་དེ་ལ་དགག་པ་རྒྱག་གི་ཡོད་པ་ཡིན་ན། ཨ་ཁུ་གིས་དགག་པ་རྒྱག་གི་ཡོད་གསུངས་སོང་རེད། ཆོག་གི་རེད། ད་ག་ནང་བཞིན་གྱི་མཐའ་གཅིག་ཏུ་དགག་པ་ཡོད་པ་ཡིན་ན། 2023ཕྱི་ཟླ་3པའི་ཚེས་25ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་འདི་འགོ་བཙུགས་པའི་སྐབས་སུ་འོས་ཅིག་འཕེན། དེ་ལ་དགག་པ་རྒྱག་མཁན་དབུས་གཙང་ནས་གཅིག་བར་ཞུགས་བསྡད་མཁན་དབུས་གཙང་ནས་གཅིག་བྱུང་བ་རེད། ད་ག་ནང་བཞིན་གྱི་མདོ་སྟོད་ནས་དགག་པ་རྒྱག་མཁན་གཉིས་བྱུང་རེད། བར་ཞུགས་བསྡད་མཁན་གཅིག་མེད་པ་རེད། ད་ག་ནང་བཞིན་གྱི་མདོ་སྨད་ནས་འདི་སྐབས་སུ་ཨ་ནི་མེད་པ་གཉིས་ཆགས་འདི་སྐབས་སུ་ཡོད་མ་རེད། ཨ་ནི་ཆོས་བརྒྱུད་སྤྱི་འཐུས་འདི་སྐབས་སུ་ཨ་ནི་བར་ཞུགས་བསྡད་མཁན་དྲུག་གཅིག་བྱས་ར། ཨ་ནི་ཕྱི་རྒྱལ་སྤྱི་འཐུས་ནི་གང་ལྟར་གཅིག་མེད་པ་རེད། དེ་ལས་ཨ་ནི་ཁྱེད་ཀྱིས་ག་རེ་ཞུ་དགོས་རེད། ངའི་ངོས་ནས་དགག་པ་རྒྱག་པ་གཅིག་ངོས་འཛིན་ཞུ་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ད་དེ་ནས་གུ་རུ་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག་ལ་ཞུ་རྒྱུ་ལ། ཁྱེད་ཀྱིས་ང་རང་ལངས་ཕྱོགས་དེ་ཡིག་ཆ་ཨང་39གཙང་མ་མ་ཆགས་བར་ཁྲིམས་ཞིབ་པ་དང་ཁྲིམས་འཆར་གང་རུང་ལ་དགག་པ་རྒྱག་གི་ཡིན་ཅེས་ཁྱེད་ཀྱིས་དེ་གསུངས་སོང་། ཨ་ནི་ཡིག་ཆ་ཨང་39དེ་དངོས་གནས་དྲང་བཞག་ཁྲིམས་དང་འགལ་བའི་གི་གྲོས་ཆོད་ཅིག་ཆགས་དགོས་པ་མ་གཏོགས་དེ་ཁྲིམས་མཐུན་གྱི་ཡིག་ཆ་ཆགས་ཀྱི་ཡོད་མ་རེད། བཅའ་ཁྲིམས་དོན་ཚན་63ནང་གསེས་བཞི་པའི་ནང་ལ། ཨ་ནི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་སུ་རུང་ཅིག་མ་གཏོགས་ཅིག་གི་ཁྲིམས་ཞིབ་ཁང་གི་དངོས་གནས་དྲང་བཞག་དམངས་གཙོ་ཀ་བ་གསུམ་དེ་དེ་ནས་སེ་རྩ་གཏོར་བཏང་བྱས་ནས་ཀ་བ་ཅིག་རྦད་དེ་རྩ་མེད་བཟོ་ཡས་ཀྱི་ཐོབ་ཐང་དེ་བཅའ་ཁྲིམས་ནང་ལ་གནང་ཡོད་མ་རེད། ངེད་ཀྱིས་ད་ལྟ་ཡིག་ཆ་ཨང་39པ་གཙང་མ་ཅིག་མ་ཆགས་ཀྱི་བར་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དང་འབྲེལ་བའི་ཁྲིམས་དང་སྒྲིག་གཞི་ག་རེ་ཡིན་ན་ངས་དགག་པ་རྒྱག་གི་ཡིན་ཟེར་ཡ་དེ་སྐབས་17པའི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་ལ་ངས་ཞུས་པ་ཡིན། འདི་གཙང་མ་ཅིག་མ་བཟོས་པ་ཡིན་ན་བག་མ་ཤེས་ན་རྙིང་པའི་རྒྱུན་མ་ཆད་ཟེར་བ་ནང་བཞིན་ང་ཚོ་མུ་མཐུད་ནས་རྙོག་དྲ་དེ་བསྡད་བསྡད་ཀྱི་རེད། ཟེར་བྱས་ནས་ངས་གང་ལྟར་དེ་ཞུ་ཐག་གཅོད་ཞུས་པ་ཡིན་ལ། ཞུས་པ་ནང་བཞིན་ངས་ལག་བསྟར་བྱེད་ཁ་ཤས་ལག་བསྟར་བྱས་ནས་ཁ་སང་འདྲ་བོ་ཡིན་པ་ཡིན་ན་ཡང་ངས་ཁྲིམས་ལ་དགག་པ་བརྒྱབ་པ་ཡིན། དགག་པ་རྒྱག་མཁན་ང་ཡིན། དེ་གི་བརྒྱུད་རིམ་དེ་བཤད་པ་ཡིན་ན་ཡིག་ཆ་ཨང་39པ་དེ་ད་ད་ལྟའི་སྤྱི་ཚོགས་ནང་ལོགས་ལ་དེ་འགྲིག་ཡོད་མ་རེད། ཁྲིམས་འགལ་རེད་ཟེར་མཁན་ཡོད་རེད། དེ་ལ་རྒྱུ་མཚན་གཉིས་བཀོད་པ་རེད། རྒྱུ་མཚན་གཅིག་དེ་བཅའ་ཁྲིམས་50ད་ལྟ་50ད་ལྟ་མི་གི་ནང་ལོགས་ལ་ག་རེ་ཡོད་རེད་ལབ་དུས་སུ་རུང་ལབ་ཡ་དེ་རེད། སུ་རུང་ལབ་བཞག་འདུག་མི་གཅིག་མ་གཏོགས་ཕུད་ཆོག་གི་མ་རེད། གསུམ་ཀ་ཕུད་བཞག་ན་ཨ་ནི་རྦད་དེ་དམངས་གཙོའི་ཀ་བ་གཅིག་མེད་པ་བཟོས་བཞག་རེད། དེ་འགྲིག་གི་མ་རེད་གསུང་གི་ཡོད་རེད། ནོར་བ་རེད། མཛད་གཙོ་དང་དམངས་གཙོའི་ཀ་བ་གསུང་གི། མཛད་གཙོ་ཟེར་ཡ་དང་དམངས་གཙོའི་ཀ་བ་དེ་ལོགས་ཀ་རེད། ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་པ་གཉིས་ལོགས་ཀ་རེད། ཁྲིམས་ཞིབ་པ་བཤད་ཡ་ཡོད་རེད། དགོངས་པ་ཞུ་ཡ་ཡོད་རེད། ཁྲིམས་ཞིབ་ཁང་བཤད་ཡ་ཡོད་མ་རེད། དགོངས་པ་ཞུ་ཡ་ཡོད་མ་རེད། ཁྲིམས་ཞིབ་ཁང་དེ་དམངས་གཙོའི་ཀ་བ་གཅིག་རེད་མ་གཏོགས་ཁྲིམས་ཞིབ་པ་དེ་དམངས་གཙོའི་ཀ་བ་མ་རེད། ལྷག་པར་དུ་ཁྲིམས་ཞིབ་ཁང་དེ་ང་ཚོ་དམངས་གཙོ་དེ་1960ཐམ་པ་ཕྱི་ཟླ་9འི་ཚེས་པ་2ནས་ང་ཚོ་དམངས་གཙོ་དབུ་བརྙེས་པ་རེད། དེ་དུས་ཁྲིམས་ཞིབ་ཁང་ཡོད་མ་རེད། 91གི་ལོ་ལ་ཁྲིམས་ཞིབ་ཁང་གཞི་ནས་འགོ་བཙུགས་པ་རེད། སྐབས་དེ་དུས་ཁྲིམས་ཞིབ་པ་གསུམ་ཡོད་མ་རེད། ཁྲིམས་ཞིབ་པ་གཅིག་མ་གཏོགས་ཡོད་མ་རེད། ཁྲིམས་ཞིབ་པ་གཅིག་དེ་བཅའ་ཁྲིམས་ནང་ལ་ཕུད་ཡས་དབང་ཚད་བཞག་ཡོད་རེད། དེ་ཕུད་ཚར་དུས་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་མེད་པ་ཆགས་ཀྱི་ཡོད་རེད། བྱས་ཙང་དེ་མགོ་དུ་མ་ཚོས་བྱས་ནས་ད་རྦད་དེ་ཁྲིམས་ཞིབ་པ་གསུམ་ཀ་ཕུད་དེ་ཁྲིམས་ཞིབ་པ་ནང་སྟོང་པ་ཆགས་སོང་། དེ་བཅའ་ཁྲིམས་མཐུན་གྱི་མ་རེད་ལབ་ན་ང་ཚོ་ཁྲིམས་ཞིབ་པ་གཅིག་ཡོད་དེ་ཕུད་ཡས་དབང་ཚད་བཞག་དེ་བཅའ་ཁྲིམས་མཐུན་གྱི་ཡོད་རེད། བཅའ་ཁྲིམས་དོན་ཚན་5པའི་དང་པོའི་ནང་ལ། ཁྲིམས་ལུགས་དང་བཀའ་རྩ། ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་གང་རུང་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་ཚེ། འགལ་བའི་ཆ་དེ་རྩ་མེད། རྩ་འཛིན་མེད་པའི་བྱ་རྒྱུ་གསལ་ཡོད་རེད། དེ་བྱེད་དུས་རང་བཞིན་གྱིས་རྣམ་པ་ཚོ་གི་ཡིག་ཆ་ཨང་39བཞག་པ་དེ་རྩ་མེད་འགྲོ་ཡོད་རེད། དེ་རྩ་འཛིན་བྱས་ཡོད་མ་རེད་ཟེར་ནས་དེ་ཞུ་ཡས་ཡིན། ད་ལྟ་ཁྱེད་རང་གིས་གསུང་ཡ་དེ་ལ་ལྷག་པར་དུ་རྡ་རམ་ས་ལ་ཡ་བཅར་ནས་གཞི་རིམ་མང་ཚོགས་ཀྱི་ཚབ་ཡིན་ཟེར་གྱི་ཡོད་རེད། མ་རེད། གཞི་རིམ་མང་ཚོགས་ཟེར་དེ་ལ་མང་པོ་ཡོད་རེད། མི་ཁ་ཤས་ཅིག་ཡོད་རེད། ཧམ་པ་བཤད། སྐྱག་རྫུན་བཤད། སྒྲིག་འཛུགས་གཏོར་བཤིག་བཏང་ཡ་རང་གི་ཆེད་དུ་ཡོང་གི་ཡོད་རེད། དེའི་ནང་ནས་ཁོ་ཚོས་སྙན་ཞུ་རྒྱབ་རྒྱུའི་ནང་དེ་ལ་ག་དུས་ཡིན་ན་ག་རེ་ལབ་ཀྱི་ཡོད་རེད། ཡིག་ཆ་ཨང་39རྩིས་མེད་རེད་ད། བཅའ་ཁྲིམས་དོན་ཚན་5པའི་ནང་དོན་ནང་བཞིན་རྩིས་མེད་རེད་ད་ལབ་པ། བཅའ་ཁྲིམས་དོན་ཚན་5པའི་ནང་དོན་ནང་ལོགས་ལ་ཁྱེད་གསན་ཨ། དོན་ཚན་དང་པོ་འདི་ན་འདི་ཟེར་འདི་འདྲ་བྲིས་ཡོད། ནང་དེ་མི་ཡོད། འདི་ག་ཚོད་ཁོ་ཚོས་སྙན་ཞུ་རྒྱག་དུས་ཡི་གེ་འདི་དོན་ཡོང་དུས་བཅའ་ཁྲིམས་དོན་ཚན་5པའི་ནང་ལ་ག་རེ་རེད། ཁྲིམས་ལུགས་དང་། ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་བཅས་གང་ཡང་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་ཚེ་འགལ་བའི་ཆ་དེ་རྩིས་མེད་བྱ་རྒྱུ་ལབ་ཡོད་རེད། ཡིག་ཆ་ཨང་39དེ་ཁྲིམས་ལུགས་རེད་པས། མ་རེད། ཆབ་སྲིད་དབང་འཛིན་གྱི་བཀའ་རེད། མ་རེད། སྒྲིག་གཞི་རེད་པས། མ་རེད། ཡིག་ཆ་ཨང་39འདི་འོག་ནས་རྩིས་མེད་ག་འདྲ་འགྲོ་གི་རེད། ཡང་ཡིན་པ་ཡིན་ན་འདི་གང་རེད། བྱས་ཙང་འདི་མགོ་མ་ཚོས་ཀྱི་དེ་ལ་རྩིས་མེད་ཅིག་བཏང་ཤག་དེ་ཡིག་ཆ་ཨང་39དེ་ཡིན་ཤག་བརྩི་དེ་ཡོད། ཡིག་ཆ་ཨང་39བ་ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་གང་ཡང་མ་རེད་ད། འདི་གི་ཆབ་སྲིད་འདི་རྩིས་མེད་བཏང་ཐུབ་ཡ་དེ་མ་རེད། ཚོགས་པ་བཙུགས་ནས་སྙན་ཞུ་རྒྱབ་རྒྱུའི་ནང་ལ་འདི་དུས་ཡོང་གི་ང་ཡང་ཚ་གོ་རེད་དེ། བྱས་ཙང་མགོ་མ་ཚོས་བྱས་ནས་མ་ཉེས་ཁ་གཡོག་བྱས་ནས་སྤྱི་འཐུས་ལ་དེ་འདྲ་ཡོང་གི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་3ཆ་2ཀྱིས་གཏན་ལ་ཕབ་བཞག་པའི་གྲོས་ཆོད་རེད། དེ་རྩིས་མེད་བཏང་ཡའི་དབང་ཚད་དེ་སྤྱི་འཐུས་མ་གཏོགས་སུ་གཅིག་ལ་ཡོད་མ་རེད། ཡིན་པ་ཡིན་ན་ཕྱི་ལོགས་ནས་མི་ཆེན་པོ་གཅིག་ཁ་ཤས་གཅིག་གིས་མར་ཕུད་བཞག་རྒྱུ་དེ་ཡར་ནང་ལ་བཙུགས་བཞག་པ་རེད། རྙོག་དྲ་དེ་ནས་འགོ་བཙུགས་རེད། ཁོ་ཚོ་ལ་ཡར་དེ་ནང་ལ་བཞག་ཡ་དབང་ཆ་སུ་ཡོད་རེད། ཁྲིམས་ཞིབ་པ་བསྐོ་ཡ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་མ་གཏོགས་སུ་གཅིག་ལ་དབང་ཚད་ཡོད་མ་རེད། ཁོ་རང་ཚོ་ཡ་ཆགས་སྡང་འགྲོ་ཅིག་ཁྱེར་ན་བསྡད་བཞག་ཨུ་ཚུགས་རྒྱག་རེད། བྱས་ཙང་ད་དེ་བསྡད་བཞག་པ་དེ་བཞག་བཞག་ན་ཟེར་བ་ད་ངའི་བསམ་ཚུལ་རེད། ད་ང་བོད་མི་མང་སྤྱི་འཐུས་ཨ་ཀྲུག་ཚེ་བརྟན་བསམ་ཚུལ་ལ་དེ་བཞག་བཞག་པ་ཡིན་ན་མི་ཆེན་པོ་ཁ་ཤས་ཅིག་གིས་ཅིག་བཞག་བཞག་རྒྱུ་དེ་ལ་མ་གཏོགས་ཁྲིམས་དང་སྒྲིག་གཞི་ཡོངས་རྫོགས་གཡུག་ཚར་རེད། ཉི་མ་དེ་ནས་བཟུང་སྟེ་དམངས་གཙོ་སྦུག་ལུས་པ་རེད། དེ་ཡིན་ཙང་དམངས་གཙོ་ཚད་དང་ལྡན་པ་ཅིག་འགྲོ་དགོས་ན་ཁྲིམས་དང་སྒྲིག་གཞི་གཞི་བཟུང་འགྲོ་དགོས་པ་རེད། བྱས་ཙང་ཁྲིམས་དང་སྒྲིག་གཞི་མ་འགྲོ་བ་བྱས་ནས་གང་ཟག་ཆེན་པོ་ཅིག་གིས་བཤད་ཡ་ལ་ཆ་བཞག་ནས་འགྲོ་བཞག་པ་ཡིན་ན། དཔེ་དུ་ཟུར་པ་དང་གཉེན་པོ་དང་བཀའ་བློན་ཟུར་པ་དང་བཀའ་བློན་གཅིག་གཅིག་མང་པོ་ཅིག་དེ་ཚོ་གི་ཡ་བཞག་བཞག་རྒྱུ་གང་ལ་འགྲོ་བཞག་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་ཕུ་ལེབ་ཆགས་ཚར། ཁྲིམས་ཕུ་ལེབ་ཆགས་ཚར་བའི་ཉིན་མོ་དེ་ནས་བཟུང་སྟེ་དམངས་གཙོ་འགྲིག་གི་ཡོད་མ། དེ་འདྲ་ཡིན་ཙང་ངས་ཁྲིམས་དང་སྒྲིག་གཞི་དེ་སྲུང་སྐྱོབ་བྱས་ནས་ཡིག་ཆ་ཨང་39ནུས་པ་ཅིག་མ་ཐོན་གྱི་བར་དུ་ངས་དགག་པ་བརྒྱབ་པ་རེད། ད་ཁ་སང་ནུས་པ་ཐོན་པ་རེད། ད་སྤྱི་འཐུས་ཁག་ཅིག་ནས་དངོས་གནས་དྲང་བཞག་གྲོས་ཚོགས་ཡང་ནས་ཡང་སྒོ་བརྒྱབ། ཡང་ནས་ཡང་སྒོ་བརྒྱབ། དངོས་གནས་དྲང་བཞག་རྒྱ་ཆེ་མི་མང་གི་དཔལ་འབྱོར་ལག་དེབ་ཡག་དངོས་གནས་ཁྲག་གསོག་རྣག་གསོག་བྱས་པའི་དངུལ་འདི་རྩ་མེད་བཏང་བྱས་ནས་ཐེངས་གསུམ་བཞི་ཅིག་སྒོ་བརྒྱབ་པ་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན། དང་པོ་དེ་ན་ལ། ད་བཀའ་བློན་འདེམས་ཕྱོགས་ཐོག་ནས། བཀའ་བློན་གྱི་འོས་གཞི་གཏོང་ཡས་དེ། ད་ང་ཚོ་སྲིད་སྐྱོང་ལ་ཡོད་རེད་དབང་ཚད། ཨ་ནི་དེ་འོས་འདེམས་འདི་ནང་ནས་བཀའ་བློན་བསྐོས་དང་མ་བསྐོས་དེ་སྤྱི་འཐུས་ཀྱི་འོས་བླུགས་ནས་མ་ཨ་ནི་དེ་འདྲ་བྱས་ནས་ཡར་འདེམས་བསྐོ་གནང་ཡས་རེད་མ་གཏོགས་ཅིག་གི་རྒྱ་གར་སྐད་ཙམ་མ་སོང་ཧའི་ཇེག་བྱས་ནས་ཨ་ནི་གྲོས་ཚོགས་སྒོ་བརྒྱབ་བྱས་ནས་དེ་འགྲོ་ལུགས་དེ་རྩ་བ་རང་ནས་རྩ་ཁྲིམས་ནང་ཡོད་མ་རེད། དེ་འདྲའི་ཐེངས་གཅིག་གནང་བ་རེད། ད་ཐེངས་གཉིས་པ་དེ་ལ་སྤྱི་འཐུས་སྒེར་གཅིག་ལ་རྙོག་དྲ་བྱུང་ནས་ཡང་གྲོས་ཚོགས་སྒོ་བརྒྱབ་པ་རེད། ད་ཐེངས་གསུམ་པ་དེ་ལ་ཁ་ཚན་གཞི་རིམ་མི་མང་གིས་ང་ཚོས་ཞུ་སྙན་ཕུལ་བའི་སྐབས་སུ་ལ། ཁོང་རྣམ་པའི་ཕྱག་ལ་དངོས་གནས་སུ་ཚོང་ཇག་ཟེར་མཁན་ཚོ་ཁབ་ཅིག་འཁྱེར་ཡོད་མ་རེད། ཤོག་བྱང་ཅིག་མ་གཏོགས་འཁྱེར་ཡོད་མ་རེད་དེ་ནས། ད་དུང་ཡང་ང་ཚོ་སྲོག་ལ་ཉེན་ཁ་འདུག་གསུངས་བྱས་བྱས་ནས་ཡང་གྲོས་ཚོགས་སྒོ་གཅིག་བརྒྱབ་བཞག་རེད། གྲོས་ཚོགས་དེ་དངོས་གནས་དྲང་བཞག་ཡང་ནས་ཡང་སྒོ་བརྒྱབ་བྱས་ནས་དེ་འདྲས་ཅིག་གནང་གི་འདུག་བ། ཨ་ནི་དེ་གནང་དུས་ང་ཚོ་མི་མང་ལ་དངོས་གནས་དྲང་བཞག་ཤིན་ཏུ་ནས་བློ་འཚབ་ཆེན་པོ་ཡོང་གི་འདུག་གྲོས་ཚོགས་ཚོགས་མ་ཐུབ་པ་དེ་ང་ཚོ་གཅིག་པུ་མ་རེད། འཛམ་གླིང་སྙིང་ཚོགས་ཀྱི་གྲོས་ཚོགས་ཡོངས་རྫོགས་ཀྱི་ནང་ལ་དེ་ལམ་ལུགས་དེ་ཡོད་རེད། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ནས་དབུས་ནས་ལངས་ཀྱི་ཚོགས་མ་ཐུབ་པ་དང་པོ་གནང་མཁན་དེ་སུ་རེད། ཟམ་གདོང་རིན་པོ་ཆེ་རེད། ཁྱེད་མཁྱེན་གྱི་ཡོད་ན། ཟམ་གདོང་རིན་པོ་ཆེ་ལངས་པ་དེ་འགྲིག་མེད་པ་མ་རེད། ད་ཐུགས་ཁག་ཡོད་མ་རེད། རིན་པོ་ཆེ་ལ་ཡ་དཔལ་འབྱོར་དང་འབྲེལ་བ་གི་སྐྱོན་འཛུགས་ཀྱི་ཅི་འོང་དེ་ང་གྲྭ་དགེ་སློང་ཅིག་རེད། ངས་བསླབ་པ་ལ་སྐྱོན་བྱས་ན་ངས་འགན་འཁྱེར་ཐུབ་ཀྱི་མ་རེད། དེ་གཙང་མ་མ་བཟོས་པ་དེ་ང་ཡོང་གི་མེད་ལབ་ནས་གྲོས་ཚོགས་ནང་ཕེབས་རེད། དེ་ནས་དེའི་རྗེས་ལ་ད་ལྟའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ཚོགས་གཙོ་སྐབས་དུས་ལ་ཕེབས་པ་རེད། དེའི་རྗེས་ལ་ད་ག་ནང་བཞིན་བཀའ་ཤག་སྔོན་མའི་གི་ཨ་ནི་སྲིད་སྐྱོང་དང་ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཁྲིམས་དང་སྒྲིག་གཞིའི་གནད་དོན་ཅིག་གི་ཐོག་ནས་ཡིན་ན་ཁོང་རྣམ་པ་བཞག་ནས་གྲོས་ཚོགས་ཚོགས་མ་ཐུབ་པ་ཆགས་ཡོད། དེ་ལྟར་དེའི་ནང་བཞིན་ང་ཚོ་ད་ལྟ་དམ་བཅའ་ཕུལ་ཚར་བའི་རྗེས་ལ་ཡང་སྐུ་ངོ་ཟླ་བ་ཚེ་རིང་དང་ཟླ་བ་ཕུན་སྐྱིད་ཁོང་རྣམ་པ་ཚོ་ཡར་བཞེངས་ནས་ང་ཚོ་གྲོས་ཚོགས་ཚོགས་མ་ཐུབ་པ་ཆགས་ཡོད། ཁྱེད་ཀྱིས་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་པ་མང་པོ་ཅིག་དྲན་ཡ་དེ་ཚོའི་ནང་ལ་འདི་ཚོ་མི་འདུག་ཨ། མིག་ཡར་ཅིག་བཙུམ་ནས་བཤད་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་མ་འགྲོ་འགྲིག་ཡ་ཡོད་མ་རེད། བྱས་ཙང་ཡིན་པ་ཡིན་ན་ངས་དེ་ནོར་འཁྲུལ་རེད་ཟེར་གི་མེད་ད། དེ་གྲོས་ཚོགས་ཁོ་རང་འགྲོ་སྟངས་ཅིག་རེད། དེ་སྒོ་བརྒྱབ་པ་མ་རེད། མཚམས་བཞག་པ་རེད། གྲོས་ཚོགས་ཚོགས་ཡ་མཚམས། སྐབས་དེ་དུས་གྲུབ་ཆ་མ་ལོངས་ཡའི་གནས་སྐབས་ཨ་ནི་ཚོགས་འདུ་ཕར་འགྱངས་ཡིན་ཟེར་རེད། དེ་འདྲ་གསུང་གི་འདུག་བྱས་ཙང་དེ་འདྲ་ཡིན་ཙང་འདི་ཚོ་དྲང་དུ་དམངས་གཙོའི་འགྲོ་སྟངས་དང་མཐུན་པ་ཅིག་རེད་མ་གཏོགས་དེ་དམངས་གཙོའི་ལམ་ལུགས་ནང་ང་ཚོ་ལྟ་དེ་ཁྱིམ་མཚེས་རྒྱལ་ཁབ་ལ་བལྟས་ཏེ་ཚོགས་མ་ཐུབ་ཉི་མ་ག་ཚོད་འགའ་གི་འདུག་དེ་ནང་བཞིན་ཨ་རི་དང་ཡུ་རོབ་ཚང་མ་ལ་ཡོད་རེད། དམངས་གཙོའི་ལུང་པ་ཆ་ཚང་ནང་ལོགས་ལ། བཀའ་བློན་གང་ལྟར་བདམས་བཅུག་མི་འདུག་བཀའ་བློན་བདམས་མ་ཐུབ་པ་རེད། བཀའ་བློན་བདམས་མ་བཅུག་པ་ཡིན་ན་ད་ལྟ་ཡོད་བསྡད་པའི་བཀའ་བློན་གསུམ་ག་འདྲས་སླེབས་རོགས། དེ་བཅའ་ཁྲིམས་དགོངས་དོན་གཞིར་བཟུང་སླེབས་རོགས། བཀའ་བློན་འོས་མི་སླེབས་པའི་སྐབས་སུ་ཁྱེད་རྣམ་པ་མཁྱེན་གྱི་རེད་བ། དེ་སྐབས་སུ་བཀའ་བློན་འོས་མི་ནང་ལོགས་གཅིག་ད་ལྟ་ང་རང་ཚོའི་ཨ་ནི་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས་ཕེབས་ཡོད་རེད་བ། འོས་ཀྱི་གྲངས་ཀ་དེ་དོ་སྣང་བྱས་པ་ན་ཧ་གོ་གི་རེད་བ། མང་མོས་མེད་པ་བྱས་ན་མ་གང་ལྟར་འོས་གཞི་མ་ལོངས་བྱས་མ་ཐོབ་པ་རེད་བ། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ང་རང་ཚོའི་ཕ་གིའི་འདེམས་བསྐོ་ལྷན་ཁང་གི་ཚོགས་མི་ད་ལྟ་ཚུལ་ཁྲིམས་རྡོ་རྗེ་ལགས། དེ་སྐབས་སུ་འོས་གྲངས་ག་ཚོད་ཐོབ་སོང་། རྣམ་པ་ཚོ་མཁྱེན་གྱི་རེད་བ། དྲང་པོ་བྱས་པ་རེད། དེ་ཡིན་དུས་ཙམ་པ་ལ་དེ་ཡི་འོས་གྲངས་ཚད་མཐོ་པོ་མེད་ཙང་ཨ་ནི་གང་ལྟར་བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས་གང་ལྟར་འོས་མི་ཚར་བ་རེད་བ། ད་ང་དངོས་གནས་དྲང་བཞག་ནང་པའི་ཆོས་ལ་དད་པ་མེད་པ་མེད། ཆོས་བརྒྱུད་ཁག་ལ་དད་པ་མེད་པ་མེད། ང་ནང་པའི་ཆོས་ལ་དད་པ་ཡོད། ཨ་ནི་ཆོས་བརྒྱུད་ཁག་ལ་དད་པ་ཡོད། ཡིན་ན། གྲོས་ཚོགས་ནང་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གི་བཀའ་མོལ་གསུང་སྟངས་དང་ཆ་ཤས་ལེན་སྟངས་དེ་ལ་ཅིག་ལྟ་ཡོང་དུས་དངོས་གནས་དྲང་བཞག་སྐུ་གཟུགས་ལ་སངས་རྒྱས་ཀྱི་ན་བཟའ་མཆོད། བཀའ་མོལ་གསུང་སྟངས་དེ་དངོས་གནས་དྲང་བཞག་ཤ་ལ་རྒྱག་ན་རུས་ལ་ཟུག་ཡས་ཀྱི་དེ་འདྲས་གསུང་དུས་འོ་ཙི་བསམ་ཡས་ཤིག་དེ་འདྲས་ཡོང་གི་འདུག་ངོ་མ་བྱས་པ་ཡིན་ན། ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་ད་འཇིག་རྟེན་པའི་གི་དངོས་གནས་དྲང་བཞག་སྤྱི་འཐུས་རྣམ་པ་ཚོ་གི་འགྲིག་དང་མ་འགྲིག་བྱུང་བའི་སྐབས་ལ་རྣམ་པ་ཚོ་དངོས་གནས་དྲང་བཞག་ནང་ཁང་པའི་ཀ་བ་ནང་བཞིན་བྱས་ནས་དངོས་གནས་དྲང་བཞག་བཏང་སྙོམས་བཟོ་དགོས་ཡས་དེ་རྣམ་པ་ཚོ་གི་ལས་འགན་ཆགས་ཡོད་རེད། གང་ཡིན་ཟེར་ན་དངོས་གནས་མཁན་པོ་དགེ་བཤེས་ལྷ་རམས་པ་ཨ་ནི་མཚན་གནས་མཐོན་པོ་དེ་འདྲ་རྐྱང་རྐྱང་རེད། གནང་དགོས་དགོས་དེ་དེ་ལས་ལྡོག་སྟེ་མེ་འབར་ལས་ཀར་ཤིང་བརྒྱབ་བྱས་ནས་དངོས་གནས་དྲང་བཞག་དེ་འདྲས་གནང་གི་འདུག་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ལ་ད་ཁོ་སྡང་ཟུག་གནང་མཁན་མང་པོ་འདུག་ཁག་ཡོད་མ་རེད། ད་ད་ལྟ་ཁྱེད་རང་ལྟ་ད་ཆོས་བརྒྱུད་སྤྱི་འཐུས་གང་ག་ང་དང་གཅིག་པ་རེད། ཁ་རི་ཁ་ཐུག་རེད། མི་གི་ངོ་སྲུང་ཤེས་ཀྱི་མ་རེད། དེ་མི་ལ་ཕོག་འགྲོ་སར་བསམ་ཤེས་ཀྱི་མ་རེད། ཁོ་སོ་སོ་གི་བསམ་ཚུལ་དེ་དྲང་པོ་དྲང་བཞག་གསུང་གི་རེད། གསུང་ཡོད། ད་དེ་འདྲ་གསུངས་པའི་སྐབས་སུ་སྐད་ཤུགས་ཆེན་པོ་རེ་ཅིག་ཡོད་རེད། ད་བར་དུ་ཅིག་ལ་སྐྱོན་དེ་སྐད་ཤུགས་ཆེན་པོ་དེ་གང་ལ་འགྲོ་བཞག་གི་འདུག་བབས་ས་དེ། དེ་འདྲ་ཡོང་གི་རེད། ད་སྐབས་སྐབས་ལ་སྐད་ཤུགས་ཆེན་པོ་ནི་ཐབས་ཤེས་མི་འདུག་ང་འདྲ་བོ་བྱས་ན་ཕ་ཡུལ་ནས་འབྲོག་པ་རེད། རི་ཕ་རི་ཚུ་རི་ལ་སྐད་བཤད་སྙིང་དྲང་རེད། ཁྱོད་བདེ་བོ་ཡིན་པས་ང་བདེ་ལ་ཡོད་ལ་སྙིང་དྲང་རེད། གྲྭ་ས་སླེབས་ཚར་དུས་ནི་ཆོས་ར་ནང་ལ་གྲྭ་པ་སྟོང་ཕྲག་བཞི་ལྔ་ཅིག་མཉམ་དུ་རྩོད་པ་བཏང་གི་རེད་པས། ཕ་ཤོང་རྩོད་པ་བཏང་ཚུར་ཤོང་རྩོད་པ་བཏང་། ངས་འདི་ནི་སྐད་ཤུགས་ཆེན་པོ་མ་རྒྱག་གོ་ག་མ་རེད། དེ་འདྲའི་ཅིག་གི་འཚར་ལོངས་ནང་བྱུང་བཞག་གི་ངས་སྐད་ཤུགས་ཆེན་པོ་དེ་ནོར་ཡོད་ན་ད་ང་དགོངས་སེལ་ཞུ་ཡ་མ་གཏོགས་ང་ཐབས་ཤེས་མི་འདུག་སྐད་ཤུགས་ཆེན་པོ་དེ་ནང་ལ་བཤད་བཞག་པ་དེ་གི་དེ་གང་ལྟར་ལ་ང་རང་ངོས་ནས་གནས་ལུགས་ཅིག་ལ་བརྩིས་ནས་བཤད་དགོས་རེད་ལ། ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚང་མ་དེ་རེད། རྒྱ་གར་སྐད་ལ་མ་སོང་ཨ་ཀེ་པི་ཅི་སྐད་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཁ་ཁ་ཐུག་རེད། དགེ་བཤེས་བློ་བཟང་ཕན་བདེ་ལགས་དེ་འདྲ་གསུངས་རེད། ལམ་དབུ་མ་ཟེར་མཁན་དེ་ལ་གྲུབ་འབྲས་ཡོད་མ་རེད་ད། དེ་ལ་ལམ་ལྷོང་ཡོད་མ་རེད་ད། མགོ་སྐོར་རེད་ད། ལམ་དབུ་མ་ལ་ལས་ད་ལྟ་ཚུར་རྒྱུ་འབྲས་ག་ས་རྒྱུ་འབྲས་མཐོང་རེད་ཟེར་ན། ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ད་ཟེར་གྱི་དེ་འདྲ་གསུངས་ཡོད་རེད། ལམ་དབུ་མའི་གི་ལམ་དེ་དངོས་གནས་དྲང་བཞག་སྤྱི་བཏང་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་རེད། གཉིས་པ་ནས་མི་མང་བརྒྱ་ཆ་64་ དང་གྲངས་ཆུང་ཁ་ཤས་ཅིག་གིས་མང་མོས་ཐོབ་རྒྱུ་རེད། གསུམ་པ་དེ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་བོད་གཞུང་གི་སྲིད་བྱུས་ཅིག་རེད། ཡིན་ན་ཁོང་གིས་དེ་འདྲས་གསུངས་ཡོད་རེད། དེ་གཅིག་བྱས། ཨ་ནི་དེ་འདྲས་གསུངས་པ་རེད་ཁོང་གིས། ངན་པ་ལག་སྦྲེལ་རྐུན་རྒྱབ་ཇག་ལངས། ར་སེ་ར་ཤ་ས་ར་པ་མགོ་ལ་གོང་དེ་འདྲས་གསུངས་དགོས་རེད། བཀའ་མོལ་དེ་འདྲས་གསུངས་དགོས་རེད། སྐུ་ངོ་ཕན་བདེ་གིས་དབུ་མའི་ལམ་ཐོག་ལ་བཀའ་མོལ་ཅིག་གནང་སོང་ཟེར་གི་རེད། དེ་ཡང་སྐུ་ངོ་ཕན་བདེ་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་རེད། དགེ་བཤེས་ལྷ་རམས་པ་ཅིག་རེད་ཁོང་། དེ་འདྲའི་གི་དབྱེ་བ་མ་ཤེས་མཁན་དེ་འདྲ་མ་རེད། སྐུ་ངོ་ཕན་བདེ་གིས་དབུ་མའི་ལམ་ལ་དངོས་གནས་བ་དང་བཏགས་པ་བ་གཉིས་དབྱེ་བ་ཕྱེ་རེད། དབུ་མའི་ལམ་དངོས་གནས་བ་དེ་སྐྱབས་མགོན་རིན་པོ་ཆེས་ལམ་སྟོན་གནང་བཞག་རེད། བོད་མིའི་སྒྲིག་འཛུགས་གཏན་ལ་ཕབ་བཞག་པ་ཡིན་དང་ཡིན་གསུངས་ཡོད་རེད། ཁྱེད་ཀྱིས་ཉན་ཡོད་ན། ད་བཏགས་པ་བ་ཅིག་དེ་ལ་དབུ་མའི་ལམ་མི་མང་ལས་འགུལ་ཚོགས་པ་ཟེར་ཅིག་བཙུགས་ནས་དེའི་སྒང་དེ་ལ་ཆབ་སྲིད་ཀྱི་ཐོག་ལ་རྙོག་དྲ་ཡོད་མཁན་མང་པོ་ཅིག་གིས་དབུ་མའི་ལམ་ཁ་ལ་འཁྱེར། རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་དེ་ནས་རང་གི་ལྟ་བ་མི་མཐུན་པ་དེ་ཚོ་ལ་འདྲ་མི་འདྲ་བཤད་དེ་དེ་ནོར་བ་རེད་ལབ་རེད། ད་དེ་ཡང་བཟོ་བཅོས་ཅིག་རྒྱབ་བྱས་དུས་སྒང་ལ་ཨ་ནི་ད་ད་གིན་ཁྱེད་སོགས་དེ་ཆ་ཚང་སྤྱི་ཚོགས་ནང་ལ་འགྲོ་ཡོད་རེད། བགྲོ་གླེང་བྱས་ཡོད་རེད། དངོས་སུ་ཁོང་ལ་དྲི་བ་བཏང་མཁན་བྱུང་ཡོད་མེད་མི་ཤེས། དོན་དམ་པའི་གྲོས་ཚོགས་ནང་ལ་ཡང་དབུ་མའི་བར་ལ་དངོས་བཏགས་གཉིས་བཤད་པ་རེད། འོ་དེར་ད། མཁན་པོ་འཇམ་དཔལ་བསྟན་འཛིན་ལགས་ཀྱིས་དེ་འདྲས་གསུངས་པ་རེད། རྡ་ས་ནས་མར་རླུང་ནག་པོ་ཅིག་བཏང་བྱས་ནས་ཨ་ནི་མི་མང་ནང་ལ་དངོས་གནས་དྲང་གཞག་ཟེར་དོན་ལ་བདེ་འཇགས་མེད་པ་བཟོས་སོང་གསུངས་པ་རེད་ཁོང་གིས། མི་མང་ད་ཡིན་ནི་མ་རྡ་རམ་ས་ལ་ནས་རླུང་ནག་པོ་བཏང་མཁན་དེ་སུ་རེད་ད། རེད་བ། ད་དེ་དངོས་གནས་དྲང་གཞག་སོ་སོ་གི་གཞུང་ལ་སོ་སོ་ཆེ་མཐོང་མེད་པ་བཟོ་གི་ཡོད་རེད་བ། འོ་དེ་འདྲས་གཅིག་རེད། དེ་ནས་དེ་འདྲས་གསུངས་པ་རེད་ཁོང་གིས། དཔེར་བྱས་ན། 60 ར་གྲངས་ནང་ལ། ང་ཚོ་ཐེ་ཝན་བོད་སོག་ལས་ཁུངས་ཀྱིས། དེ་དུས་9་13་ཟེར་ནས། བོད་མི་ནང་ཁུལ་ལ་དཀྲུག་ཤིང་རྒྱག་མཁན་གྱི་ཚོགས་པ་ཅིག་བཙུགས་ཡོད་རེད། 1960 ར་གྲངས་ནང་ལ་རེད། འོ་ད་དེ་དུས་ལ་དངོས་གནས་དྲང་གཞག་བླ་མ་དེ་འདྲས་བཀྲོངས་པའི་བཀྲོངས་གཏམ། གཡང་ལ་གཡུག་པའི་གཡུག་གཏམ། བླ་མ་ལ་དུག་ཕུལ་བའི་ཕུལ་གཏམ། དེའི་གཏམ་དེ་ད་ལྟ་གཞི་ནས་ཡང་ཡང་སྒྲོག་ཡོང་གི་རེད་ཁོང་གིས། གང་ཟག་སྒྲོག་སོང་ཨ། དེ་ཚོ་ཤིན་ཏུ་ནས་བློ་ཕམ་འདུག་ཟེར་ཞུ་ཡི་ཡིན་རེད་བ། མཁན་པོ་འཇམ་དཔལ་བསྟན་འཛིན་ལགས་ཀྱིས་བཀའ་མོལ་ཅིག་གནང་སོང་ཟེར་དུས་འདི་ང་གྲོས་ཚོགས་ལ་ད་མེད། ཡིན་པ་ཡིན་ན་སྔོན་མའི་བྱུང་རབས་ཅིག་བཤད་ཡོད་ས་རེད། འོ་ན་འདི་བྱུང་རབས་དེ་མ་རེད་གསུང་གི་ཡོད་རེད་བ། ག་རེ་རེད། མ་རེད་གསུང་ན་མིན་པའི་མིན་སྟངས་ཅིག་གསུང་དགོས་ཀྱི་རེད་བ། བླ་མ་དེ་འདྲས་ཅིག་གྲོངས་མྱོང་རེད། བླ་མ་དེ་འདྲས་ཅིག་ཅིག་ཆགས་རེད་ཟེར་ཡ་དེ་ངས་མི་ཤེས། ད་དེ་ལོ་རྒྱུས་དེ་ངས་ཤེས་ཀྱི་མེད། དེ་ནས་ཁོང་གིས་དེ་གསུངས་པ་རེད། དགོས་པའི་དབང་གིས་ལྟ་བཤལ་པ་ལ་ཕྱག་འཚལ་བ་ཡིན་གསུངས་པ་རེད་ཁོང་། གང་ཟེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་ཐེངས་གཅིག་ང་ཚོ་གསར་འགོད་པས་ཀྱི་དྲི་བ་ལེན་པའི་སྐབས་ལ་ཨ་ནི་ཁྱེད་རང་ཚོ་དངོས་གནས་དྲང་གཞག་ཆེས་མཐོའི་ཁྲིམས་ཞིབ་ཁང་ལ་དམ་བཅའ་ཕུལ་བ་རེད་བ། ད་ལྟ་ཁྱེད་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ལེན་མེད་གསུང་གི་འདུག་བ། ཨ་ནི་ཁྱེད་ག་འདྲས་རེད་ཟེར་ཏེ། འོ་དེ་ལྟ་ང་དགོས་པའི་དབང་གིས་ལྟ་བཤལ་པ་ལ་ཕྱག་འཚལ་བ་ཡིན་ཟེར་ནས་ང་རང་རྐུབ་བཀྱག་སྒང་སླེབས་ཡས་ཀྱི་ཆེད་དུ་ལ། ང་ཚོ་རྐུབ་བཀྱག་སྒང་ཡར་སླེབས་ཡས་ཀྱི་ཆེད་དུ་ལ་ཨ་ནི། དམ་བཅའ་ལེན་པ་ཡིན་ཟེར་ནས་ད་ལྟ་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ཀྱིས་དེ་ནས་གསུང་དགོས་རེད། ད་དེ་ནས་ཁོང་གིས་ག་རེ་གསུང་དགོས་རེད། དེ་ནས་མི་མང་ལ་དཔེ་མ་སྲིད་ཀྱི་མཐོང་ཆུང་གནང་ནས། ཆབ་སྲིད་ལ་གོ་རྟོགས་མེད་པ། སེམས་ཁམས་ཐང་པོ་མེད་པ། སྦྱངས་པའི་ཡོན་ཏན་མེད་པ། དེ་འདྲས་གསུང་དགོས་རེད། ད་མི་མང་ལ་དེ་འདྲས་མཐོང་ཆུང་གནང་དགོས། དངོས་གནས་མི་མང་ནང་ལ་ཡོན་ཏན་ཡོད་མཁན་མང་པོ་ཡོད་རེད། མཁན་པོ་འཇམ་དཔལ་བསྟན་འཛིན་ཁོང་གཅིག་པོ་གཅིག་དངོས་གནས་ཡོན་ཏན་ཡོད་པ་ད་དེ་འདྲས་གཅིག་པོ་མ་རེད། མི་མང་ལ་ཡོན་ཏན་ཡོད་མཁན་ཡོད་རེད། ཚང་མ་ཡོད་རེད། ཡིན་ནའང་མི་མང་ལ་དེ་འདྲའི་མཐོང་ཆུང་གནང་གི་ཡོད་རེད་ཁོང་གིས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་བ་དེ་དངོས་གནས་གསུང་དྲང་མོ་རང་གི་དགོས་མ་གཏོགས་ཅིག་གིས་ཡིག་ཐོག་གནང་བ་དེ་ལ་ངོས་ལེན་མེད་གསུངས་བྱས་ནས་དེ་ཁོང་གིས་དེ་འདྲས་གསུངས་པ་རེད། དགོས་པའི་དབང་དུ་ལྟ་བཤལ་བ་ལ་ཕྱག་འཚལ་ལོ་ཟེར་ཡ་དེ་རེད། ང་ཚོ་དམ་བཅའ་ཕུལ་བའི་སྐབས་སུ་དཀའ་ངལ་དེ་འཕྲད་རེད། དེ་དཀའ་ངལ་འཕྲད་དགོས་ཡ་གི་རྒྱུ་རྐྱེན་དེ་ག་ཐུག་རེད། ང་ཚོ་དམ་བཅའ་ཕུལ་ས་དེ་མེད་པ་ཆགས། དམ་བཅའ་ཕུལ་ས་དེ་བཟོ་ཡག་གི་ཆེད་དུ་གྲོས་ཚོགས་འཕར་མ་ཅིག་ཚོགས་ཡ་ཆེད་དུ། གྲོས་ཚོགས་མ་གཏོགས་དམ་བཅའ་ཕུལ་ས་དེ་སུ་གཅིག་བཟོ་ཐུབ་ཡོད་མ། སྒྲིག་གཞི་བསྐྱར་བཅོས་བཏང་དགོས་པ། དེ་འཕར་མ་དེ་ཚོགས་ཡག་གི་སྐབས་སུ་དེ་ནས་དཔལ་དུ་ཤར་གྱི་ལྷ་དང་ལྷོ་གི་ཀླུ་དང་ཚང་མ་གཅིག་འཁྲུག་འོང་དུས་སྒང་ལ། ཟུར་པ་དེ་ཚོ་གི་ཚོགས་པ་ཅིག་བཙུགས་ནས་དེའི་ནང་ལོགས་ལ་ཡ་ད་ལྟ་བཀུར་འོས་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་ཀྱིས་བཀའ་སློབ་ཅིག་གནང་ནས། ད་འདི་ཟུར་ག་ས་ཚོགས་འཕར་མ་དེ་འདྲ་འགྲོ་རྒྱུ་ཡོད་མ་རེད་ད། ད་ཁོ་ཚོ་ཁ་ཤས་ལྟ་ཆོག་གི་རེད། ང་ཚོ་དཔེ་དེ་ད་མི་ཚེ་རང་ན་ལྷ་ཞིག་རོ་མཐོང་ཟེར་ཡ་དེ་ཡོང་གི་རེད་ལབ་ནས་དཔེ་དེ་ཟུར་པ་དེ་ཚོ་གི་ཚོགས་པ་དེ་འདྲ་གི་ནང་ལོགས་ལ་སྐད་ཆ་བཤད་བྱས་ནས་དེ་གི་སྒྲ་ཁང་དེ་སྤྱི་ཚོགས་ནང་ལ་སླེབས་རེད། ཨ་ནི་སྤྱི་འཐུས་ཕྱོགས་གཅིག་གིས་དེའི་ཁ་ལ་འགྲོ་ཉན་ནས་ང་ཚོ་ཚོགས་འདུ་འཕར་མ་དེ་ང་རྡ་རམ་ས་ལ་སླེབས་ཡིན། ཚོགས་རོགས་བྱས་མ་སོང་། དེ་མ་ཚོགས་དེ་ནི་སྤྱི་འཐུས་ཀྱི་སྐབས་16་གི་དུས་ཚོད་དུ་རྫོགས་ནས་སྐབས་17་པ་ཡར་སླེབས་ཏེ་དམ་བཅའ་ཕུལ་ས་མེད་པ་ཆགས། ད་མཐའ་མ་དེ་ལ་སྐབས་དམ་བཅའ་ཕུལ་ས་མེད་པ་ཆགས་འོང་དུས་སྒང་ལ། ད་ཁྲིམས་ཞིབ་པ་ཕ་གིའི་སྒོ་ནས་མར་ཕུད་ནས་སྒེའུ་ཁུང་ནང་ནས་ཡར་སླེབས་འོང་རྒྱུ་དེ་ཚོའི་རྩ་ལ་དམ་བཅའ་ཕུལ་དགོས་ཟེར་མཁན་སྤྱི་འཐུས་རིགས་ཤིག་སླེབས་རེད། དེ་འདྲས་མ་རེད། ད་རྒྱལ་བ་རིན་པོ་ཆེའི་སྐུ་པར་མདུན་ལ་ཕུལ། བཅའ་ཁྲིམས་རིན་པོ་ཆེའི་མདུན་ཕུལ། དེ་ལས་ལྷག་པ་ཡོད་མ་རེད་ཟེར་ནས་དམ་བཅའ་ཕུལ། ང་ཚོ་ཕྱོགས་གཉིས་ཀྱིས་དམ་བཅའ་ཕུལ་ཚར་རེད་ད། ད་ཡང་དཀོན་མཆོག་གསུམ་དེའི་བར་དུ་དེ་ལ་ཡར་མར་གཅིག་བྱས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 ་མཐའ་མ་དེ་ལ་ཡང་བསྐྱར་གྲོས་བསྡུར་བྱས་སྐྱབས་མགོན་རིན་པོ་ཆེས་བཀའ་གནང་ནས་བྱས་ནས་ད་བཅའ་ཁྲིམས་ནང་བཞིན་ཕུལ་ཤོག་གསུངས། ངས་དེ་དུས་བར་བརྒལ་ཚོགས་གཙོ་ལ་ངས་ཞུས་ཡིན་ད། བཅའ་ཁྲིམས་ནང་བཞིན་ཕུལ་ཤོག་ལབ་ཀྱི་འདུག་ཨ་ནི་ང་ཚོ་ཕུལ་ཚར་ད་འགྲིག་ན་འགྲིག་ཉེན་ར་ཟེར་མ་རེད་ད་ལབ་ཡིན། ང་སྐྱབས་མགོན་རིན་པོ་ཆེ་བཅའ་ཁྲིམས་ནང་བཞིན་ཕུལ་ཤོག་ལབ་དེ་ངས་ལམ་སང་ང་རང་གི་བསམ་བློ་བཏང་ཡ་རེད་ཟེར། ངས་ག་རེ་ཡོད་རེད། བར་བརྒལ་ཚོགས་གཙོ་རྩར་དམ་བཅའ་ཕུལ་ལབ། ངས་བར་བརྒལ་ཚོགས་གཙོ་རྩར་དམ་བཅའ་ཕུལ་ཤག་ཁྱོད་ད་ལྟ་ཁྲིམས་ཞིབ་པ་རྒན་གྱི་རྩར་དམ་བཅའ་ཕུལ་ལབ་ཡིན། ཕུལ་ཡོད་མ་རེད་ད། བཅའ་ཁྲིམས་ནང་ལ་བར་བརྒལ་ཚོགས་གཙོ་དེ་སྤྱི་འཐུས་རྒྱུན་ལས་བསྐོས་ལ་བསྐོས་ཡོད་རེད། ཟླ་བ་ཚེ་རིང་བསྐོས་ཡོད་རེད། བར་བརྒལ་ཚོགས་གཙོ་དེ་ལ་ཡང་བསྐོ་སྟངས་དེ་ལ་ཡང་སྤྱི་འཐུས་བདམས་ཐོན་སྤྱི་འཐུས་ཀྱི་ནང་ནས་ཨ་ནི་སྤྱི་འཐུས་ད་རྒྱུན་རང་བཞིན་བྱེད་མཁན། རྒྱུན་རང་བཞིན་དེ་གཅིག་པ་ཡིན་ན་དེའི་ནང་ནས་ལོ་ཕྱེད་ཕྱེད་བྱེད་མཁན་ལ་དེ་རྒྱུན་རང་བཞིན་སྤྱི་འཐུས་གསུམ་ཡོང་རེད། ཟླ་བ་ཚེ་རིང་། ཟླ་བ་ཕུན་སྐྱིད། འཇུ་ཆེན་ཁོང་ཚོ་གསུམ་བྱུང་བ་རེད། ད་དེའི་ནང་ནས་ལོ་བགྲེས་ཤོས་དེ་ཟླ་བ་ཚེ་རིང་བྱུང་། ཟླ་བ་ཚེ་རིང་བར་བརྒལ་ཚོགས་གཙོ་བྱས་རེད། ང་ཚོ་བཅའ་ཁྲིམས་གཞི་བཞག་ཅིག་སྐྱབས་མགོན་རིན་པོ་ཆེ་ནང་བཅའ་ཁྲིམས་ནང་ལོགས་ལ་བར་བརྒལ་ཚོགས་གཙོ་རྩར་དམ་བཅའ་ཕུལ་ལ་ང་ཚང་བར་བརྒལ་ཚོགས་གཙོ་རྩར་དམ་བཅའ་ཕུལ་ཡོད་རེད། ཡིན་ན་ཡང་བར་བརྒལ་ཚོགས་གཙོ་ཁོ་རང་ག་ལ་ཕུལ་ཡོད་མེད་ཁྱེད་རང་འགན་འཁྱེར་དགོས་རེད་ལབ་ཡིན་གྱི་དེ་དུས། བྱས་ཙང་དེ་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་སྐབས་འགའ་ལ་དེ་འདྲའི་གི་ཅིག་འཁྲུག་ཆ་འདྲ་བོ་ཅིག་ཐོབ་འགྲོ་དུས་ད་ཁོང་གིས་དེ་ནས་ཨ་ནི་ང་ཚོ་དམ་བཅའ་ཅིག་ཕུལ་ཚར་རེད། ད་གང་ལྟར་ཡང་འདུམ་འགྲིག་ཡོང་བའི་ཆེད་དུ་ཡང་བསྐྱར་དམ་བཅའ་ཅིག་ཕུལ་ཡིན་ཟེར། དེ་ཡང་རྒྱལ་བ་རིན་པོ་ཆེ་མཚན་སྨད་ཤོར་རེད་ལབ་འདུག་ཁ་ཤས། དེ་མཚན་སྨད་ག་འདྲ་སེ་འགྲོ་གི་རེད། སྤྱི་འཐུས་ཐུབ་བསྟན་རྒྱལ་མཚན་ལགས། ཐུབ་བསྟན་རྒྱལ་མཚན་ལགས་སོགས་རེད། ཁྲིམས་ཁང་དགོས་གལ་ཡོད་མ་རེད། ད་དགོས་ཡས་ཡོད་མ་རེད་གསུངས་པ། ཁྲིམས་ཁང་དམངས་གཙོ་ཀ་བ་གསུམ་དགོས་གི་རེད་པ། ལྗིད་མཉམ་སྟངས་འཛིན་དགོས་གི་རེད་པ། ཁོང་གིས་འདི་གསུངས་པ་རེད། ཁྲིམས་ཁང་དགོས་མ་རེད་ད་གསུངས་པ་རེད་ཁོང་། དེ་འདྲས་རེད། ཨ་ནི་སློབ་དཔོན་ཐུབ་བསྟན་རྒྱལ་མཚན་གྱིས། ད་ལྟའི་ང་ཚོ་ཁྲིམས་དང་སྒྲིག་གཞིའི་ནང་ནས་མར་ཕུད་བཞག་རྒྱུ། མི་ཁ་ཤས་ཅིག་ཡར་ཁྲིད་ནས་ཁྲིམས་ཁང་ནང་བསྡད་བསྡད་རྒྱུ་འདི་འདྲའི་བཟོ་འདྲ་བྱས་ན་ཁྲིམས་ཞིབ་ཁང་དགོས་ཡ་མི་འདུག་གསུངས་པ་རེད། མ་གཏོགས་དམངས་གཙོ་ཀ་བ་གསུམ་གྱི་ཁྲིམས་ཞིབ་ཁང་ཚད་ལྡན་ཅིག་མི་དགོས་ཟེར་ཡ་འདི་སྐད་ཆ་དེ་མ་རེད། ད་ལྟ་ཕ་གི་ལ་སྒོ་ནས་མར་ཕུད་བཞག་རྒྱུ། སྒེའུ་ཁུང་ནང་ཡར་འཛུལ་ཡོང་རྒྱུ་འདི་ཚོ་འདྲ་འདྲ་བོ་ཞིག་བྱས་ཡོད་ན་ད་ཁྲིམས་ཞིབ་ཁང་དགོས་ཡ་མི་འདུག་ཟེར་བཀའ་མོལ་འདི་གནང་བ་དང་ལམ་སང་དཔལ་ལྡན་སྲིད་སྐྱོང་གིས་འདི་རྦད་དེ། ཨོ་ད་འདི་ཡིན་ན་ད་རྦད་དེ་ཁྲིམས་ཞིབ་ཁང་དགོས་ཀྱི་མི་འདུག་ཟེར་གྱི་འདུག་ད་འགན་སྐྱོབ་ས་མ་རེད་ལབ་ནས་གཅིག་སྦྱར་བཞག་དུས་སྤྱི་ཚོགས་ནང་ལ་ད་ཁྱེད་རྣམ་པ་ཚོ་འདི་འདྲ་གསུངས་ཡོང་པ་རྩ་བ་ཉིད་ནས་མ་རེད་དེ། ང་ཚོ་དམངས་གཙོ་ཀ་བ་གསུམ་སྲུང་སྐྱོབ་བྱེད་པའི་སྐད་ཆ་རེད་ཡིན་པ། འདི་འདྲའི་ཅིག་བྱས་ན་འགྲིག་གི་མི་འདུག་ཟེར་ཡ་དེ་ད་དེ་ལ་ཡང་ཁོང་ལ་བཀའ་ཆད་ཅིག་ཕོག་ཡོང་གི་འདུག་ཨ་ནེ་སྨོན་ལམ་མཐར་ཕྱིན་ལགས་ཆ་ཞུས་པ་ཡིན་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དངོས་གནས་དྲང་བཞག་རྒྱ་ཐམས་ཅད་མཁྱེན་པའི་གི་ཕྱག་གཡས་པ། ད་ལྟ་ཐུག་ཐུག་ལ་དངོས་གནས་དྲང་བཞག་སྐྱབས་མགོན་རིན་པོ་ཆེ་ཕྱག་ག་པར་བསྟན་ཚེ་ཕེབས་མཁན་གྱི་ཁོང་འདི་འདྲའི་རྩ་ཆེན་པོ་ཆགས་པ་རེད་གཅིག་བྱས། སྤྱི་འཐུས་གྲོས་ཚོགས་དེ་དཔེ་དེ་ཀ་ཁ་ང་ག་བསླབ་མཁན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད་ཁོང་། འོ་ད་དེ་ལ་མ་ཡོང་པ་ལ་ཨ་ནི་དེ་འདྲའི་ཟམ་གདོང་རིན་པོ་ཆེ་བར་དུ་ལ་ཇུས་གཏོགས་བྱས་མ་ཡོང་ཨ་ཟེར་བྱས་ཏེ་དེ་འདྲའི་ཁོང་གི་བཀའ་མོལ་གསུང་དགོས་རེད། སྨོན་ལམ་མཐར་ཕྱིན་ལགས་ཀྱིས་དགོངས་ཚུལ་ཅིག་གསུངས་པ་རེད། སྨོན་ལམ་མཐར་ཕྱིན་ལགས་ཀྱིས་དགོངས་ཚུལ་གསུང་ཡ་དེ་ཁོང་རང་ལ་དགོངས་ཚུལ་གསུང་ཡ་གི་དབང་ཆ་དེ་ཡོད་རེད། དེ་འགྲིག་གི་མི་འདུག་ན་དེ་འགྲིག་གི་མི་འདུག་ཟེར་ནས་གྲོས་ཚོགས་ནང་ལ་ལན་རྒྱག་དགོས་ཀྱི་རེད། རྒྱག་མྱོང་ཡོད་རེད། ཡིན་པ་ཡིན་ན་ཡང་ཨ་ནི་ལན་རྒྱག་ཡག་གི་ཚབ་ལ་ཡ་དེ་ནས་གཞི་མེད་ཀྱི་སྐྱོན་བརྗོད་དེ་འདྲ་མང་པོ་བྱས་བྱས་ནས་ང་ཚོ་གྲོས་ཚོགས་ཚོགས་མ་ཐུབ་པ་ཆགས་རེད། དེ་ནས་བསྟན་པ་ཡར་འཕེལ་ལགས་ཀྱིས་ཁོང་གིས་འདི་གསུངས་རེད། གནས་ཆུང་ཆོས་སྐྱོང་ཆེན་པོ་དངོས་སུ་དྲངས་ཤག་ང་ཚོ་བསྟན་སྲུང་དམག་གི་བསྟན་སྲུང་དང་བླངས་རེད། ང་ཚོ་ཚང་མས་གི་གསོ་དགོས་རེད། བུ་མོ་ཡོད་དོ་ཅོག་གི་གང་གསུངས་རེད། ཁོ་རང་ལ་ལྟ་དང་སྐད་འགའ་ཧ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 ་ཟེར་ནས་དེ་འདྲ་དེ་བུད་མེད་དེ་པ་ར་ཁ་དེ་ཡར་འགྲོ་མར་འགྲོ་ཁ་ཤས་ལྷག་ཁ་ཤས་འདྲེས་རེད་ཟེར་ནས་དེ་འདྲས་གསུངས་དགོས་རེད། བསྟན་པ་ཡར་འཕེལ་གྱི་གསུང་ཡག་དེ་བར་དུ་གཅིག་ལ་ཁ་ཚ་ང་ལ་གཅིག་ལ་བསམ་ནས་གཅིག་བསྟན་པ་ཡར་འཕེལ་གྱིས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་འདུག་ཟེར། ག་རེ་བྱེད་ཀྱི་འདུག་ཟེར་ཏེ་གནས་ཆུང་ང་ལབ་ཀྱི་འདུག་ཟེར། དེ་ངས་ལབ་ཡིན། དེ་གནས་ཆུང་ང་ལབ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་མཚན་སྨད་ག་འདྲ་འགྲོ་གི་རེད་ལབ་དུས་སྒང་ལ། བྱས་ཙང་དེང་སང་སྤྱི་ཚོགས་ནང་དེ་འདྲ་བྱས་པ་རེད། བསྟན་པ་ཡར་འཕེལ་གྱིས་གནས་ཆུང་བྱེད་སྟངས་འགྲིག་དང་མ་འགྲིག་སྐོར་ལ་བཀའ་མོལ་ཅིག་གནང་ཡོད་རེད། ད་འདི་རྒྱལ་བ་རིན་པོ་ཆེ་མཚན་སྨད་རེད་ཟེར། ཡང་ད་དེ་སྐོར་ཡག་ཅིག་མདོར་བསྡུས་ན་ཅིག་ཆོས་བརྒྱུད་སྤྱི་འཐུས་དེ་ཚོ་རྒྱལ་བ་རིན་པོ་ཆེ་མཚན་སྨད་འགྲོ་ཤེས་བཞག་ན་ཕལ་ཆེར་མི་དེ་ཚོ་དགའ་གི་མེད་འགྲོ་བསམ་བསམ་འདྲ་ཅིག་གཅིག་སྒྲུབ་བཞག་གི་འདུག་གཅིག་སྒྲུབ་བཞག་གི་འདུག་ར། བྱས་ཙང་བསྟན་པ་ཡར་འཕེལ་ཁོང་རང་གི་གནས་ཆུང་ཆོས་སྐྱོང་ཆེན་པོ་གི་ངས་ང་རང་གོ་སྟངས་རེད་ད། གནས་ཆུང་ཆོས་སྐྱོང་ཆེན་པོ་ལ་ངས་སྐྱོན་བརྗོད་བྱས་སོང་འདྲ་ཅིག་དྲན་མ་སོང་། གནས་ཆུང་སྐུ་རྟེན་དང་། གནས་ཆུང་གི་དེའི་ལུང་བསྟན་དེ་ཚོ་ཟིན་བྲིས་རྒྱག་མཁན་བྱས་ཡོད་རེད་བ། དེ་ཚོ་ཆ་ཚང་ཏག་ཏག་ཡོད་རེད་ཡོད་མ་རེད་ཡིད་ཆེས་ཀྱི་མི་འདུག་གསུངས་སོང་། ཨ་ནི་ག་རེ་ལབ་ན་ཁོང་རང་གི་ན་ཨ་ཨ་འདྲ་ཅིག་ལབ་འདུག་མ་གཏོགས་ང་ཚོ་ཅིག་གོ་གི་མི་འདུག་ཨ། དེ་ཟིན་བྲིས་རྒྱག་མཁན་དེ་ག་རེ་ལབ་ལོ་འདྲ་ཅིག་རེད་འདུག་ཨ། དེ་ལྷག་ཏུ་སྐད་སུས་སྦྱངས་རེད། ག་འདྲས་སྦྱངས་རེད། ཨོ་དེ་ལབ་རེད་མ་གཏོགས། བྱས་ཙང་། དེ་འདྲའི་འདྲ་བོ་ཅིག་གི་གནས་སྟངས་ཀྱི་ཐོག་ནས་ཡང་རྦད་དེ་གཅིག་འབད་དང་ནི་གནས་ཆུང་སྐྱོན་བརྗོད་བྱས་པ་ཙམ་མ་ཟད་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་རེད་ལབ་ནས་དེ་འདྲའི་སྦྱར་ཡོང་གི་འདུག་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ད་མི་དངོས་གནས་དྲང་གནས་བོད་ཆོལ་ཁ་གསུམ་གྱི་མི་མང་ནང་ནས་ཨ་ཡོད་ནང་གི་ད་ཡོད་གོང་མའི་ནང་གི་གསན་ཡིག་གང་ག་ཡ་ཅིག་ང་རང་ཚོ་སོ་སོའི་བསམ་པའི་ནང་ནས་ཅིག་ཡ་གང་ག་ཡ་བླུག་གི་ཡོད་རེད་བ། ད་ཡི་གེ་ཅིག་སླེབས་ཚར་དུས་སྒང་ལ། ཨ་ནི་ཅིག་ང་མདོ་སྟོད་ཀྱི་སྤྱི་འཐུས་ཡིན། ང་མདོ་སྨད་ཀྱི་སྤྱི་འཐུས་ཡིན། ང་དབུས་གཙང་སྤྱི་འཐུས་ཡིན་བསམ་བསམ་དེ། ཐུགས་ནང་ལ་རྩ་བ་ཉིད་ནས་མ་དགོངས་བྱས་ནས། རྒྱ་ཆེ་མང་ཚོགས་ལ་མ་དངོས་གནས་དྲང་གནས་ང་བོད་ཆོལ་ཁ་གསུམ་གྱི་སྤྱི་འཐུས་ཡིན་བསམ་པའི་གི་ ཕྱག་ལས་གནང་ཡས་དང་བཀའ་མོལ་གནང་ཡས་དང་འདི་ལ་ཡ་དོ་སྣང་ཤུགས་ཆེན་པོ་ཅིག་བྱེད་དགོས་ཀྱི་འདུག་ད་ང་རང་བསམ་ཚུལ་དེ་འདྲ་ཞིག་མཐོང་གི་འདུག་ད་ད་ལྟ་ང་ཚོས་ཅིག་ད་མང་མང་པོ་ཞུ་ཡས་དེ་འདྲ་གལ་མེད། ང་རང་ཚོ་ས་གནས་ཆུང་ཆུང་འདྲ་བོ་ཞིག་རེད། ཅིག་འཚོ་བ་རང་སྐྱོང་གི་ས་གནས་བྱས། ཡིན་ན་མེད་བོད་གཞུང་གི་དེ་ལ་ཡ་ས་གནས་དེ་དོན་གནང་ཡོད་རེད། སློབ་གྲྭ་ཅིག་ལ་གནང་ཡོད་རེད། སྨན་རྩིས་ཁང་གནང་ཡོད་རེད། ད་ག་ནང་བཞིན་ང་ཚོ་དགོན་པ་ཡོད་རེད་ཟེར་དུས་དཔེ་མི་སྲིད་པའི་ང་རང་ཚོ་ས་གནས་ཆུང་ཆུང་དེ་ལ་ཡ་ཅིག་ཐབས་ཇུས་འདུག་མེད་ཚ་བོ་འདྲ་བོ་ཞིག་བྱས་འདུག་ཟེར་ནས་ཚོར་བ་སྐྱེས་བསྡད་ཡོད་རེད། ཚང་མ་སོ་སོ་སོ་གི་ཅིག་ཚོང་རྒྱག་སར་ཚོང་རྒྱག་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་ད་ལྟ་ས་གནས་ས་ཐོག་ལ་ཡ་ཚོང་དེ་དཔེ་སྔོན་མ་ནང་བཞིན་ཡོད་མ་རེད། ད་དཔེ་སྐྱོ་བོ་འདྲ་བོ་ཞིག་ཆགས། མི་ཚང་མ་སྐད་འདྲ་བོ་ཞིག་ཤོར་བསྡད་ཡོད་རེད། དེ་ཡིན་དུས་དེ་ལ་ཡ་ད་མང་པོ་སེམས་ཁྲལ་འདྲ་བོ་ཞིག་འདུག་གང་ག་ལོ་ལ། ག་འདྲ་འདྲ་ཞིག་འགྲོ་ཡོད་ན། ཡུལ་མི་དེ་དེ་བཟང་བཟང་རུ་འགྲོ་ཞིག་འགྲོ་གི་འདུག་ཕྱི་ལོགས་མི་བོད་ཡིན་ཟེར་ཡས་དང་འདི་གནས་ཚུལ་མང་པོ་ཡོང་གི་འདུག་ཨ་ནི་ཅིག་ཟ་ཁང་ཚོང་ཁང་དེ་ཚོ་ལ་ཡ་ཅིག་ཡོང་བྱས་ནས་བཙན་དབང་འདྲ་བོ་ཞིག་བཏང་ནས་ཅིག་དངུལ་གྱི་ཌི་མཱནཌ་བྱེད་ཡས་དང་དེ་འདྲ་ཡོང་གི་ཡོད་རེད། དེ་ས་གནས་ལ། དེ་ཡིན་དུས་ད་ང་ཚོ་གནས་སྟངས་ག་འདྲ་འདྲ་ཆགས་དགོས་ན་སེམས་འཚབ་མང་པོ་ཡོང་གི་འདུག་དེ་ཡིན་དུས་གང་ལ་ཁ་སང་བཀའ་བློན་དེ་ཕེབས་དུས་ལ་ཞུས་ཡིན། བཀའ་བློན་ལ་ཞུས་ཡིན། དེ་འདྲ་དེ་འདྲ་འདུག་ད་གཞིས་ཆགས་ཁག་ལ་མ་གཞིས་ཆགས་མེད་མཁན་ཚོ་ཟླ་སྒྲིལ་འདྲ་བོ་བྱེད་ཡས་དེ་འདྲ་གི་ལས་ཐོག་དེ་འདྲ་ལས་གནང་སོང་། དེ་ཚོ་ཡག་པོ་ཞེ་དྲག་རེད། ཡིན་ན་ཡང་ཚང་མ་ཅིག་སྦེལ་ཀོབ་རང་འགྲོ་འདོད་བྱེད་མཁན་ཤ་སྟག་འདྲ་ཞིག་འདུག་འདུག་ཟེར། དེ་ལ་ཡག་པོ་རེད། ཡིན་ན་སྦེལ་ཀོབ་ལ་ཚང་མ་འགྲོ་ཡས་ཀྱི་ཨ་ནི་ས་ཆ་ཡོད་ཡིན་ན་ཡང་ཁ་ཤས་ཁ་ཤས་ཡང་དཔལ་འབྱོར་གྱི་མ་འདང་ཐོག་ནས་ཁང་པ་རྒྱག་ཡས་དང་དེ་ཚོ་གཞུང་གི་དཔལ་འབྱོར་ཆ་ཚང་དེ་གནང་གི་མི་འདུག་ཉུང་ཉུང་ཞིག་མ་གཏོགས། དེ་ཡིན་དུས་དེ་ཡང་དཔལ་འབྱོར་མེད་མཁན་དེ་ཚོ་ཡིན་ན་སྦེལ་ཀོབ་འགྲོ་གི་ལབ་ན་ཡང་ཁང་པ་རྒྱག་ཡས་དངུལ་འདང་མ་འདང་ཟེར་ན་དཀའ་ངལ་འཕྲད་ཀྱི་རེད་བ། དེ་ཚོ་ལ་ག་རེ་ཡིན་ན་སྐུ་མཁྱེན་ཐུགས་རྗེ་གཟིགས། འཆར་གཞི་ག་རེ་ཡོད་ན་ཟེར་ནས་ཁ་སང་ཞུས་པ་ཡིན། བཀའ་ཤག་ལ་དེ་བཀའ་བློན་ཁྲི་པ་ལ་ཞུས་པ་ཡིན། དེ་ཚོ་ལན་ད་ཧ་ལས་གསལ་པོ་ཞིག་ད་བྱུང་མ་སོང་རེད་བ། ཡིན་ནའི་ད་དེའི་ཐོག་ལ་ཡ། འདི་ནས་ག་རེ་ཟེར་བ་རེད། ཁྱེད་རང་ཚོ་རྣམ་པ་ཚང་མས་ད་སྤྱི་འཐུས་རེད། བཀའ་ཤག་རེད། ཚང་མས་གྲོས་བསྡུར་བྱས་ནས་མི་མང་ལ་ཡ་དཀའ་ངལ་མ་ཡོང་ཞིག་ཐུགས་རྗེ་གཟིགས་རྟོག་གནང་རོགས་གནང་ཞིག་ཞུ་ཡས་གཅིག་ཡིན། གཞིས་ཆགས་གནས་སྤོ་དེ་ད་ལྟ་བཀའ་ཤག་གི་ཐོག་ནས་འདི་སྒང་ལ་ད་ཐུགས་ཁུར་ཆེན་པོ་གནང་འགྲོ་སོང་ཆེན་པོ་བཏང་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་ལྟ་གཞིས་ཆགས་གནས་སྤོ་དེ་ཐོག་ལ་ཡ་ག་རེ་ཡོད་རེད། དེ་ད་ལྟ་འདི་ག་རེ་ཟེར་ན་ཤིང་ལུང་གི་སོ་འགྲོ་ཨ་ནི་ཅིག་ཁ་འཐོར་ཨ་ནི་འདི་སོ་སོ་ལ་ཁང་པ་དེ་ཚོ་མེད་རྒྱུ། ས་མཚམས་སློབ་གྲྭ་ཁག་དགེ་རྒན་རོ་དེ་འདྲ་བོད་ནས་ས་དེ་འདྲ་དེ་ཚོ་གང་ག་གི་ཆེད་དུ་ད་ལྟ་བི་ལི་ཀོ་པི་འདྲ་བོ་ཡིན་ན་བི་ལི་ཀོ་པི་ལ་ས་ཆ་ཨེ་ཀ་ཕལ་ཆེར་100་ལྷག་ཙམ། མི་ཚང་1000་ལྷག་ཙམ་བསྡད་ས་གི་ས་ཆ་དེ་ང་ཚོ་ད་ལྟ་རག་ཡོད་རེད། ཉེ་ཆར་རང་ང་ཚོ་དེ་ལ་བཀའ་འཁྲོལ་སྤྲད་པ་ཡིན། དེ་ནང་བཞིན་མོན་གྷོ་ལ་ཡོད་རེད། ཨ་ནི་ཧུན་སུར་ལ་ཡོད་རེད། ཀོ་ལི་གྷལ་ལ་ཡོད་རེད། མོན་ཕ་ར་ཡ་ལ་ཡོད་རེད། ད་ལྟ་ལྷོ་གཞིས་ཆགས་ལྔ་དང་དབུས་ཀྱི་གཞིས་ཆགས་གསུམ་གྱི་ནང་ལོགས་ལ་ཡང་ས་ཆ་ཡར་ཕུལ་ནས་དེ་ལ་ཅིག་རྔན་པ་འདྲ་བོ་ཅིག་སྤྲད་ནས་ཡར་ཕུལ་བཞག་རྒྱུ་གི་ས་ཆ་དེ་ང་ཚོ་ད་ལྟ་ཆ་ཚང་གང་ནས་ཡིན་ན་ཡང་གང་ལྟར་ཕར་ས་ཆ་ལ་སླེབས་པ་ཡིན་ན་ས་ཆ་འདང་ངེས་ཤིག་པ་ཡོད་ཐག་ཆོད་ཡོད་རེད། ད་ཡིན་པ་ཡིན་ན་ཕ་གི་ལ་ཕེབས་ཚར་ཡོད་ཅིག་ལ་ས་ཆ་དེ་གཞུང་གིས་གནང་གི་རེད། ཡིན་ན་ཡང་ས་ཆ་ཁག་ཅིག་དཔེར་ན་བི་ལི་ཀོ་པི་དེའི་ནང་ནས་ལུགས་ཟུང་འདྲ་བོ་ཡིན་ན་ས་ཆ་དེ་ལ་ཐུགས་རྗེ་ལག་པ་དེ་མང་པོ་སྤྲད་ཡོད་རེད། སྒོར་མོ་འབུམ་4་རེ་སྤྲད་ལ་ཨེ་ཀ་རེ་རེ་ལ། དེ་ནས་ཡང་ས་ཆ་ཁ་ཤས་ལ་ཨེ་ཀ་རེ་རེ་ལ་ཁྲི་5་རེ་འདྲ་བོ་ཅིག་ཐུགས་རྗེ་ལག་པ་སྤྲད་ཤག་ཁོང་རྣམ་པ་ཚོ། ད་འདི་ཁོང་རྣམ་པ་ཚོ་ལ་ང་ཚོས་ཡང་འདི་སྐོར་ལ་དྲི་བ་མང་པོ་བཏང་ཡིན། འཛིན་སྐྱོང་གི་འདི་ཡང་ཁོ་ས་ཆ་གི་དགོས་མཁོ་དང་མི་མང་གི་མངོན་འདོད་དང་མི་མང་གི་བི་ལི་ཀོ་པི་དང་དེའི་ནང་ནས་ལུགས་ཟུང་འགྲོ་ཚོད་མང་བྱེད་ཀྱི་འདུག་གསུངས་འདུག་གང་ལྟར་ད་ལྟའི་གི་ལས་གཞི་འདིའི་སྒང་ལ་འཆར་གཞི་གནས་བྱས་ནས་སོ་སོ་ཡང་གནས་སྤོ་བྱས་དགོངས་གཞི་འདྲ་བོ་དེ་འདྲ་ཡོད་པ་ཡིན་ན། དེ་ཡང་ད་ལྟ་གཙོ་བོ་དེ་ལ་དོན་གྱི་བདག་པོ་ས་གནས་འགོ་འཛིན་ཞུ་བ་ཡང་ཚོ་ཁོང་གིས་དུས་ནས་དུས་སུ་རྣམ་པ་ཚོ་མཁྱེན་པ་གནང་གི་རེད་ལ། འོ་འདིའི་གི་ཡང་ལས་གཞི་དེ་འཆར་གཞི་ལེན་ཐུབ་པ་ཡིན་ན་ཡང་ཁོ་ཡག་པོ་ཡོད་རེད། ཕན་ཐོགས་པོ་ཡོད་རེད་ཟེར་ནས་འདི་གཅིག་ཞུ་ཡ་ཡིན། ད་ང་ཚོ་ད་ལྟ་འཛིན་གྲྭ་3་པ་བར་དུ་བྱས་ཕྲུ་གུ་13་ཡོད་རེད། ད་ལོ་རྩིས་གཞི་ལ། ཡིན་ན་ཤེས་རིག་གི་ཁྱེད་རང་ཚོ་ཕྲུ་གུ་10་བར་དུ་སླེབས་ན་ཨ་ནི་ང་ཚོ་སློབ་གྲྭ་འདི་གནས་ཀྱི་རེད་ཟེར་འདི་འདྲ་ཡིན་ན་མ་ཡིག་ཐོག་ནས་བཀའ་གནང་ཡོད་རེད། ད་ཡིན་ན་འདི་ལ་ད་ལྟ་ཕྲུ་གུ་སེམས་འཚབ་མང་པོ་འདུག་ག་རེ་ཟེར་ན་ད་ལོ་འདྲ་ཆ་བཞག་ཡིན་ན་ད་ཕྲུ་གུ་བཞི་ལོ་གཞུག་མ་ཐོན་འགྲོ་གི་རེད། དེ་ནི་ང་ཚོ་ཕྲུ་གུ་མ་གཏོགས་ལྷག་གི་མི་འདུག་གསར་པ་བསུ་མཁན་ད་ཁ་ཤས་ཤིག་ད་ལྟ་ཡོད་ཡོད་ཟེར་མཁན་ད་མང་པོ་འདུག་དེ་ནས་ཡང་སྐས་མཚམས་དེ་ལ་ག་ཚོད་བཅུག་དགོས་ཡོད་མེད་ཧ་གོ་མ་རེད་བ། དེ་ཡིན་དུས་གང་ལ་དགེ་བཤེས་དེ་འདྲ་འདྲ་བྱས་ཡང་ཐོབ་རྒྱག་གོ་རྒྱག་སློབ་གྲྭ་དེ་གཅིག་འཐོར་ཞིག་ལ་བྱས་ན་ཨ་ནི་ཡི་གེ་འགྲོ་མཁན་ཕྲུ་གུ་དེ་ཚོ་ལ་དཔེ་མི་སྲིད་དཀའ་ངལ་ཆེན་པོ་འཕྲད་ས་རེད། ཕ་མ་ཚོ་ལ་དཀའ་ངལ་ཆེན་པོ་འཕྲད་ས་རེད། ཐོབ་རྒྱག་གོ་རྒྱག་དེ་འདྲ་བྱུང་བ་ཡིན་ན་ཕྲུ་གུ་གསུམ་བཞི་ཞིག་མེད་ན་དགེ་རྒན་གཅིག་ཡོད་ན་འགྲིག་གི་རེད། ང་ཚོ་གཅིག་ང་ཡང་ཕ་མ་ཕྱོགས་ནས་ང་ཚོ་ཐབས་ཤེས་བྱས་ནས་ང་རང་ཚོ་བྱེད་ཀྱི་མེད་ཞུ་གི་མེད། ང་རང་ཚོ་ཕ་མ་ཚོ་ངོས་ནས་ག་རེ་ཡིན་ན་ཞུ་གི་ཡིན་རེད་བ་ལོ། གཅིག་གནང་རོགས་གནང་། འདི་དཔེ་སྟོན་སློབ་གྲྭ་ལ་ཡ་འཛིན་གྲྭ་3་པ་ཐོན་ནས་འགྲོ་ཡས་ཡོད་ཅིག་སྐྱབས་འཇུག་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། ང་ཚོ་བོད་མིའི་སྒྲིག་འཛུགས་ལ་ལས་འགན་གཉིས་ཡོད་རེད་ད། ལས་འགན་དང་པོ་དེ་ང་ཚོ་བོད་ལུང་པ་ལ་ཕར་ལོག་ཡ་དེ་རེད། ལས་འགན་གཉིས་པ་དེ་བོད་ལུང་པ་ལ་ཕར་མ་ལོག་གི་བར་དུ་ཆོས་དང་རིག་གཞུང་ཉར་གསོ་བདག་གསོ་བདག་པོ་རྒྱག་ཡ་དེ་རེད། དེ་འདྲའི་གི་ཆེད་དུ་ཡིན་ན་ད་ལྟ་ཁ་སང་ཁྱེད་ཀྱི་སློབ་གྲྭ་སྐོར་ལ་སོང་ཡ་དེ་རེད། ང་ཁ་ཚ་ཚོར་བ་ཅིག་ག་རེ་བྱུང་སོང་ལབ་ན་ང་སློབ་གྲྭ་ག་ས་ག་འགྲོ་རོགས། ཡིན་ནའི་ཁ་ཚ་སྤུ་གུ་13་དེ། དངོས་གནས་དྲང་གནས་ཅིག་བོད་པ་གི་ཤ་ཚ་ཆ་ཚང་ཡོད་རྒྱུ་འགྲོ། སྤུ་གུ་ཀྲོང་རེ་འགྲོ་ཅིག་13་མཐོང་སོང་། ང་དཔེ་སྙིང་རྗེ་པོ་མཐོང་སོང་། དངོས་གནས་མ་གཏོགས་གཞན་བོད་པ་དང་ཡུལ་མི་དང་ཆ་ཚང་སྤྲད་བཞག་རྒྱུ་སྤུ་གུ་དེ་ཚོ་ལ་ཅིག་ཕར་ཕྱོགས་དང་ཚུར་ཕྱོགས་གཞན་འགྲོ་ཤུགས་ནས་ཁྱད་མཚར་རེ་ཅིག་འདུག་དེ་ཡིན་དུས་གང་ལ་སྤུ་གུ་13་དེ་དངོས་གནས་སྤུ་གུ་ཀྲོང་རེ་ཅིག་འདུག་དེ་ཚོ་དྲ་ཡིན་ན་ང་ཚོ་མ་འོངས་བོད་ཀྱི་སོན་རྩ་རེད། ངས་ཁ་སང་སློབ་གྲྭ་ཐོག་ལ་ཞུས་པ་ཡིན། ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་གལ་ཆེ་ཤོས་དེ་མ་འོངས་བོད་ཀྱི་སོན་རྩ་བདག་པོ་རྒྱག་ཡ་དེ་རེད། མ་འོངས་བོད་ཀྱི་སོན་རྩ་དེ་ཚོ་ལ་ང་ཚོ་བོད་ཀྱི་རྩ་དོན་རྩིས་སྤྲད་དགོས་རེད། དེ་ཡིན་དུས་གང་ལ་དེའི་ཐོག་ལ་ཁྱེད་ཀྱི་དགོངས་ཚུལ་གསུང་ཡ་དེ་ང་གཉིས་འཛིན་སྐྱོང་བཀའ་ཤག་ཏུ་ཞུ་ཐག་ཆོད་ཞུ་གི་ཡིན། ཆོས་རིག་ལས་ཁུངས་ལ་ཞུ་གི་ཡིན། ཁོང་རྣམ་པ་ཚོ་གི་ཏན་ཏན་དེ་ལ་དགོངས་པ་བཞེས་དགོས་ཀྱི་རེད་ལ་བཞེས་ཀྱི་རེད་བསམ་གྱི་འདུག་ཅེས། ཤི་ལོང་དགོན་པ་དེ་ཁ་ཐོག་གི་ས་གནས་ཅིག་རེད། ཚང་མ་འཚོ་བ་རང་སྐྱོང་རེད། ཨ་ནི་དེ་དེ་རིང་གསར་པ་ཆགས་བཞག་པ་ཅིག་གང་ཡང་མ་རེད། ལོ་ཕལ་ཆེར་ད་ལོ་རྒྱུས་བལྟས་པ་ཡིན་ན་ལོ་40་50་ད་ཁ་ཐོར་བྱས། འདིའི་ནང་ནས་བོད་པའི་གི་ད་ཅིག་ངོ་བོ་ཆ་ཚང་ཚང་བསྡད་པའི་ས་གནས་ཆགས་བསྡད་ཡོད་ཅེས་ཞུ་ཡ་ཡིན། ཨ་ནི་ཤི་ལོང་མི་མང་འདྲ་བོ་ཆ་བཞག་པ་ཡིན་ན་ཡང་སྔར་ཚོང་ཡག་པོ་ཡོད་དུས་ཙམ་པ་ལ་ཡང་བོད་པའི་གི་རྩ་དོན་ལས་དོན་ག་འདྲའི་འདྲ་བོ་བྱེད་པ་ཡིན་ན་ཡང་གོམ་པ་མདུན་སྤོས་མ་གཏོགས་རྒྱབ་ལ་ག་དུས་ལྷག་མེད་ཅེས་ཞུ་ཡ་ཡིན། ད་དེ་ཡིན་དུས་ཙམ་པ་ད་ཡང་ང་ཚོ་བ་དེ་གོ་ད་ཨ་ནི་ང་ཚོ་མང་པོ་ཅིག་ད་འདི་རེད་བ། ད་ཁ་ཐོར་བྱས། ཨ་ནི་ད་བར་རང་གནས་སྡོད་དུས་ཙམ་པ་མང་པོ་ཅིག་དེ་བར་རང་གནས་ཡ་གི་ད་བསམ་བློ་ཤུགས་ཆེན་པོ་ཡོད་རེད་བ། ད་ག་ཤེད་ད་དེ་དཔེར་ན་ང་ཚོ་ད་ལྟ་དེ་རིང་འཛོམས་བསྡད་ས་འདྲ་བོ་འདི་ཆ་བཞག་པ་ཡིན་ནའི་འདི་ང་ཚོའི་སྤྱི་ཁང་ལབ་ཀྱི་ཡོད་རེད་དེ། སྤྱི་ཁང་འདི་ང་ཚོ་གཞུང་གི་ཅིག་བོད་གཞུང་ནས་ང་རང་ཚོ་ལ་ཡ་གང་ལ་གནང་བཞག་པ་དེ་འདྲའི་གང་ཡང་མ་རེད། སྤྱི་ཁང་འདི་ང་རང་ཚོ་མི་མང་གི་ངོས་ནས་མ་བསྐུལ་དང་བླངས་ཀྱིས་སོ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 ས་འདི་ལ་ཡ་ཅིག་ཞལ་འདེབས་བཟོ་རུ་ཕུལ། འདི་སྤྱི་ཁང་འདིའི་ནང་ལ་ང་ཚོ་འདུག་བྱས་ནས་ཁང་གླ་ལེན་བསྡད་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་ལ་སྔོན་མ་ཚོང་ཡག་པོ་ཡོད་པའི་སྐབས་ལ་ཡ་ཤི་ལོང་འདྲ་བོ་ཆ་བཞག་ན། ཕལ་ཆེར་བཙན་བྱོལ་ནང་ལ་ཡོད་ཀྱི་མ་རེད། རང་བཙན་ལག་དེབ་ཀྱི་དཔྱ་དངུལ་གྱི་འབབ་ཀྱི་སྒང་ལ་དང་བླངས་ཀྱི་སྒོར་མོ་1་རེ་10་རེ་ཅིག་ང་ཚོ་ཐད་པར་ཕུལ་གྱི་ཡོད་རེད། ང་ཚོ་ཚོང་ཡག་གི་སྐབས་ལ། ད་ག་ནང་བཞིན། ཤི་ལོང་ལུང་པ་འདི་གི་བྱང་ཤར་འདི་ག་ཚང་མ་སྣེ་ཁྲིད་བྱས་བོད་པའི་གི་རྩ་དོན་ལས་འགུལ་ག་འདྲས་ཡིན་པ་ཡིན་ན་ང་ཚོའི་མདུན་ལ་ཐོན་བྱས་གྲོང་ཁྱེར་རྒྱ་ཆེ་ས་གུ་ཝ་ཊི་རེད། ད་ག་ནང་བཞིན་ག་བ་ཡིན་ནའི་ང་ཚོས་སྣེ་ཁྲིད་ནས་བྱང་ཤར་ཚང་མ། བྱང་ཤར་ནང་ལ་ས་གནས་མང་པོ་ཡོད་རེད་དེ། སྣེ་ཁྲིད་བྱས་ང་ཚོས་གི་མ་ག་ལས་ལས་འགུལ་སྤེལ་གི་ཡོད་རེད་ད་ལྟ་བར་དུ། ད་ལྟ་ད་གིན་སྐུ་ངོ་གི་ལས་བསྡོམས་ནང་ལ་མི་འབོར་300་གསུང་གི་འདུག་མི་འབོར་300་ཟེར་དུས་ཙམ་པ་གཞིས་ཆགས་ཆུང་ཆུང་ཅིག་ལས། ཕལ་ཆེར་མི་འབོར་གྱི་ཆ་ནས་བརྩིས་པས་ན་འདི་ཆེ་ཡ་རེད་འདུག་བ། དེའི་དུས་ཙམ་པ་ད་བོད་པའི་ངོ་བོ་ལྷག་ལྷག་མ་ལྷག་ལབ་ཡ་དེ་ག་རེ་ཤག་ལབ་ན། ཨ་ནི་ང་རང་ཚོ་གཞུང་གི་ཁ་ཐོར་ལ་ཡོད་པའི་མི་མང་དེ་གས་ལ་ཡ་ཅིག་དཔལ་འབྱོར་གྱི་མཐུན་འགྱུར་དེ་ཨ་ནི་བཀའ་ཤག་གིས་གནང་ཐུབ་པ་ཡིན་ན་འདི་དགེ་མཚན་ཆེན་པོ་འདུག་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་རང་ཚོ་མི་མང་གི་འཐུས་མི་ཞིག་ཡིན་པའི་ཆ་ནས་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་སོ་སོའི་ཡུལ་ནས་བསྡད་པའི་གི་ད་ལྟ་གཞིས་ཆགས་ཁག་བྱང་ཕྱོགས་ཁག་དང་མི་སྒེར་ལྷོ་ཕྱོགས་ཕྱིན་པའི་སྐབས་སུ་དཀའ་ངལ་ག་རེ་ཡོད་པ་དེ་དངོས་ཡོད་དཀའ་ངལ་ག་རེ་ཡོད་པ་དེ་ཕ་གིར་ལས་བསྡོམས་དངོས་སུ་ཕ་གིར་ཞུས་བྱས་ཡང་ཨ་ནི་ཡིག་ཐོག་གི་ཐོག་ནས་རེད། ད་ག་ནང་ངག་ཐོག་གི་ཐོག་ནས་ཞུས་ནས་གང་ལྟར་གང་ལྟར་འགྲུབ་པ་ཡོང་གི་འདུག་འདི་ཡིན་ནའི་སོ་སོ་ཡིན་ན་ཡང་ཅིག་འདོད་བློ་ཁེངས་པ་ཞིག་ཡོང་གི་འདུག་དེ་ཡིན་དུས་ང་ཅིག་གོང་དུ་དགེ་བཤེས་ལགས་ཞུས་པ་ནང་བཞིན་བྱས་ང་ཚོ་ཡིན་ནའི་ད་ལྟ་མི་མང་དཀའ་ངལ་ག་རེ་ཡིན་པ་དེ་ལས་བསྡོམས་ངོ་བོ་སུ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ངག་ཐོག་གི་ཐོག་ནས་ཕ་གིར་ཞུ་དགོས་ས་ག་བ་ལ་ཞུ་དགོས་ཡིན་ནའི་དེ་ཞུ་གི་ཡིན། དེ་ཅིག་ཞུ་འདོད་བྱུང་སོང་། ཡིག་ཆ་ཨང་39་དེ་སྐོར་ལ་ཡང་བསྐྱར་ང་ཞུ་གི་མིན། གང་ཡིན་ཟེར་ན་ད་དེ་ད་ལྟ་ཐུག་ཐུག་ལ་རྣམ་པ་ཚོ་གི་ངོས་ལེན་གནང་གི་ཡོད་མ་རེད། དེ་རིང་ནས་ན་ང་ཚོ་ངོས་ནས་རྒྱང་བཤད་བྱས་ནས་དེ་ཐག་གཅོད་འོང་ཡས་ཡོད་མ་རེད། ང་དེའི་ཐོག་ཞུ་གི་མིན། ད་གིན་གོང་དུ་དགེ་བཤེས་ལགས་ཀྱིས་དེ་གསུངས་སོང་། སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་དང་ཁྲིམས་སྟངས་འཛིན་བྱེད་མཁན་རེད་གསུངས་སོང་། ཁྲིམས་སྟངས་འཛིན་བྱེད་མཁན་དེ་ཁྲིམས་ཞིབ་ཁང་རེད་མ་གཏོགས་སྤྱི་འཐུས་ལྷན་ཚོགས་མ་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་བཟོ་དགོས་རེད། ཨ་ནི་ད་ལྟ་སྐུ་ངོ་བློ་བཟང་ཕན་བདེ་ལགས་ཀྱིས་དངོས་གནས་དྲང་བཞག་ལས་རྒྱུ་འབྲས་ཟེར་དེ་གསུངས་ཡོད་མ་རེད་གསུང་གི་འདུག་ད་དེ་རིང་ཁ་སང་ཞལ་འཛིན་གསུང་ས་ཡོད་མ་རེད། གང་ཡིན་ཟེར་ན་ད་ཊི་ཝི་ནང་ལ་ཚང་མ་ལྟ་ཡས་ཡོད་རེད། ཨ་ནི་ང་ཚོ་དེ་གང་ཡིན་ཟེར་ན་ད་ལྟ་བློ་བཟང་ཕན་བདེ་ལགས་ཀྱིས་གསུང་ཡས་དེ་དུས་ཚོད་ག་ས་བོད་ཀྱི་བང་ཆེན་གསར་འགོད་པས་ཀྱི་དྲི་བ་བཏང་སོང་། བཏང་པའི་སྐབས་ལ་ཁོང་གིས་ཨ་ནི་ལམ་དབུ་མ་ལ་རྒྱུ་འབྲས་མཐོང་ཡོད་ཟེར་ན་ལས་རྒྱུ་འབྲས་འགྲོ་གི་མ་རེད་ཟེར་ནས་ཁོང་གསལ་པོ་གསུངས་སོང་། དེ་ད་རིང་ང་ཚོ་ཊི་ཝི་ནང་ལ་ངས་སྐྱག་རྫུན་བཤད་དེ་མེད། ཊི་ཝི་ནང་ལ་མཇལ་ཡོད་རེད་ཟེར། དེ་ཅིག་ཞུ་ཡས་ཡིན། དེ་ནི་ད་གིན་གོང་དུ་དངོས་གནས་དྲང་བཞག་ཆོས་བརྒྱུད་ཁག་ཁག་གི་གསུང་སྟངས་དེ་དཔེ་སྐད་ཤུགས་ཆེ་དྲགས་ནས་དེ་ལ་སྐྱོན་བརྗོད་བྱེད་པ་རེད། ངས་སྐད་ཤུགས་ཆེ་དྲགས་དེ་ནས་གསུངས་མེད། དེ་ནས་སྐད་ཤུགས་ཆེན་པོ་གནང་དགོས་ཡས་ཡོད་མ་རེད། བ་དང་ར་དེ་འདྲས་ནི་ཚོགས་དེ་མ་རེད། དེ་ནི་དངོས་གནས་གྲོས་ཚོགས་ནང་ལ་བཀའ་མོལ་གནང་དགོས་རེད། དེ་འདྲས་ངས་ཚིག་ལ་མ་དང་དོན་ལ་དང་ཚིག་རེ་རེ་བཞིན་དུ་ད་གིན་གོང་དུ་ངས་ཀྱིས་ཞུས་ཡོད། དེ་འདྲས་དེ་འདྲས་གསུངས་ཡོད་ད། དེ་གསུང་སྟངས་དེ་འདྲས་དེ་འདྲས་རེད་ད་ཟེར་ནས་ཞུས་ཡིན་མ་གཏོགས། རྣམ་པ་ཚོ་སྐད་ཤུགས་ཆེན་པོ་བྱས་ན་ཨ་ནི་དེ་གསུང་སྟངས་འགྲིག་མི་འདུག་དེ་འདྲའི་ནང་མེད་ཞུ་མེད་ད། གང་བྱས་རྩ་གང་ཡིན་ན་མེད་ན་འདྲ། གང་བྱས་ཡང་ངས་ཞུས་པ་དེ་ལ་ཐུགས་ལ་ཕོག་ཡོད་ན་ནི་དགོངས་དག་ཞུ་གི་ཡིན་རེད་བ། དངོས་གནས་དྲང་བཞག་སེམས་ཚོར་ཆེན་པོ་ཡོང་གི་འདུག་ད་གང་ཟེར་ན་ང་ཚོ་ད་ཅི་གོང་དུ་གསུངས་སོང་། དངོས་གནས་དྲང་བཞག་ཕྱིའི་རྒྱལ་ཁབ་ལ་དེ་འདྲའི་གྲོས་ཚོགས་སྒོ་རྒྱག་དགོས་རེད། རྒྱ་གར་སྒོ་རྒྱག་དགོས་རེད་ཟེར་དེ་ད་ང་ཚོ་འདྲ་གི་མ་རེད་ལ། དཔེ་བསྟན་ཡོད་མ་རེད། ང་ཚོ་སྐྱབས་བཅོལ་རེད། ང་ཚོ་དངོས་གནས་དྲང་བཞག་ད་ལྟ་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ང་ཚོ་བོད་ཀྱི་རྩ་དོན་ལ་དངོས་གནས་དོ་སྣང་ཡོད་པའི་སྒང་དེ་ལ་ང་རང་ཚོ་ནང་ཁུལ་ལ་འཁོན་ནས་བསྡད་དེ་རེད། དེ་འདྲས་གནང་རྒྱུ་ཡོད་མ་རེད། ང་ཚོ་ཕྱིར་ལྟ་རྒྱུ་ཡོད་མ་རེད། ང་ཚོ་དངོས་གནས་ས་ལུང་པ་མེད་པ། སོ་སོ་ས་ཆ་མེད་པ། སོ་སོ་རྒྱལ་ཁབ་ཚུར་ལེན་དགོས་རེད་བ། དེ་འདྲའི་ལེན་ཡས་ལ་ང་ཚོ་ནང་ཁུལ་དངོས་གནས་དེ་ཨོ་རྒྱ་གར་གྱི་གྲོས་ཚོགས་སྒོ་རྒྱག་དགོས་འདུག་ང་ཚོ་བྱེད་ཀྱི་ཡིན། ད་ཕྱི་རྒྱལ་ཨ་རི་དེ་འདྲས་བྱེད་དགོས་འདུག་ང་ཚོ་བྱེད་ཀྱི་དེ་ལྟར་བསྡུར་ཡས་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཡང་། ང་ཚོ་ཕར་ཚུར་བཤད་བསམ་ཤེས་བྱེད་སྐད་ཆ་བཤད་དེ་འདྲ་བྱས་ན་ཡག་པོ་འདུག་ཁ་སང་གཞི་རིམ་མི་མང་ཟེར་མཁན་གཞི་རིམ་མི་མང་ཡིན་མིང་ཁྱེར་ནས་ཡོང་མཁན་ཅིག་ཕ་གིར་ཡོང་སོང་། སྤྱོད་པ་དགའ་རབ་འདུག་ད་བཟོད་པ་སྒོམ་པ་ཡིན། དཀོན་མཆོག་གསུམ། བཀའ་ཤག་གི་རྩ་འཛིན་ལམ་སྟོན་གང་ག་རྩིས་མེད་རྡོག་རོལ་རེད་ཤག་ད་བཀའ་ཤག་རྩིས་མེད་རྡོག་རོལ་བཏང་ཚར་ན་ནི་གྲོས་ཚོགས་ཀྱི་རྩིས་མེད་རྡོག་རོལ་བཏང་གི་ད་སུ་སུས་བྱས་འདུག་སུ་ལ་ངོ་རྒོལ་བྱེད་པ་ད། བཀའ་ཤག་གི་རྩ་འཛིན་ལམ་སྟོན་ཁ་གསལ་པོ་བྱས་ནས་མི་གི་སྤོ་ལོ་ཐང་དེ་མ་གཏོགས་དེ་ལས་བརྒལ་ནས་ཡོང་ཆོག་གི་མ་རེད། རྩ་འཛིན་ལམ་སྟོན་ཡིག་ཆ་ཁོ་རང་ཡོད་རེད། དེ་ཉན་རོགས་མ་བྱེད། གྲོས་ཚོགས་སྒོ་འགྲམ་ལ་སྨོན་ལམ་ལོག་པའི་དམ་སྲི་འབྱུང་བོ་འདི་ལ་སྐྱོར་དེ་སུ་སྨོན་ལམ་ལོག་པ་རེད་ལབ་པ། ཞོགས་ཀས་སྔ་པོ་གཅིག་ལ་འདི་ནས་ཚུར་ཡོང་དུས་སྒང་ལ་ད་ལྟ་བུ་མོ་གཅིག་དང་གཉིས་ཀྱིས་གཅིག་ཤོར་སོང་། ང་དང་མ་ང་དཀོན་མཆོག་ཟེར་ངས་གདོང་པ་ཐུལ་ལོས་ཅིག་བཏབ་ངས་དེ། གདོང་པ་ཁོ་རང་མིག་ཤེལ་ལྟར་བཏབ་བཅུག་ངའི་ཁ་ནང་ལ་ཐུལ་ལོ་ཟ་སོང་། ངས་ཚུར་ཡོང་རྩེད་མོ་རྩེ་དེ་བུ་མོ་དེ་སོ་བཀྲུས་མི་འདུག་ལས་དཔེ་ཁ་བཙོག་པོ་ཅིག་འདུག་ལས་མཆིལ་མ་ངའི་ཁ་ནང་མཆིལ་མ་ཟ་སོང་། ཡིན་ནའི་ངས་སྡུག་རྣམ་འགྱུར་ནག་པོ་ཅིག་སྟོན་མེད། ད་གེ་ཡོད་མ་ཁོ་ཚུར་བཏང་ཤོག་ནས། ང་ཚང་མ་བོད་པ་རེད། བུ་མོ་ཁ་ཤས་སྡུག་ཤི་ནས་བསད་བཞག་གི་མ་རེད་ལས་ཡིན། ཁྱེད་ཡོང་མ་ང་ཚོ་བོད་པ་རེད། ང་ཚོ་ས་གཞི་ཆེ། ངས་ཤུགས་ཆེན་པོ་ལབ་ཡིན། ང་ཕྲུག་ཚེ་དུ་སྒོ་སྒེའུ་ཁུང་ཆ་ཚང་བཤད་པའི་ག་རེ་བཤད་ཡོད་ན་ཤོག་ལ། ངའི་སྒོ་འགྲམ་ལ་མི་དོ་དགོང་གཅིག་སླེབས་མ་སོང་། ངས་ཀོ་རེ་བཅུ་དུས་རོགས་པ་དེ་ཚོ་ལ་དེ་ཡོད་མ་རེད་ད། བོད་པ་རྐྱང་རྐྱང་རེད། ཨ་ནི་ཚུར་སྡུག་ཞུས་ན་རེད། ཕར་གད་མོ་ཤོར་དགོས་རེད་ད་ཟེར་ལབ་ཡིན། ངའི་གདོང་པ་ལ་ཐུལ་ལོ་ལྟར་ང་ཕར་གད་མོ་ཤོར་ལྟ་ཡིན་ད། ངས་ད་དུང་རོགས་པ་དེ་ཁྱེད་ཡོང་མ་ཡར་བཏང་ཤོག་ལས། ཨ་ནི་བདེ་སྲུང་ཁོང་མར་མར་ཁོང་ཡར་ཕེབས་རོགས་བྱེད་ལ། ངས་ཡར་ཡོང་ནས་ཀོ་ཡི་ཅི་དེ་དེར་དེ་ལ་ཁོ་ཚོ་གད་མོ་ཤོར་བསྡད་འདུག་དངོས་ཡོད་གནས་ཚུལ་རེད། ཡིན་ན་ཡང་དེ་ཚོ་དྲངས་ཏེ་སེམས་ཕམ་པོ་རེད། རེད་དེ་ཡིན་ན་ཡང་ང་ཚོ་བོད་པ་ནང་ཚ་རོགས་ད། ཁྱེད་ཡོང་མ་རེད། ཕྱི་ལ་ཡོང་གསལ་བཤད་བྱེད། ད་ལྟ་ནང་བཞིན་ཁོ་བསམ་ཚུལ་དེ་བཤད་རེས་བྱས་ན་ཁོ་རང་བཞིན་གསལ་བོ་ཅིག་ཆགས་འགྲོ་ཡ་ཡོད་རེད། ང་ཚོ་གཅིག་སྒྲིལ་འདི་དཔེ་གལ་ཆེན་པོ་ཆགས་ཡོད་རེད། འདི་ཡིན་དུས་ཙམ་པ་གཅིག་སྒྲིལ་ཞུས་པའི་སྐབས་སུ་ཁོ་ཆོལ་ཁ་གཅིག་དང་ཆོས་བརྒྱུད་བྱེ་བྲག་པ་གཅིག་ཡོང་ཡ་ཁོ་རང་ཡོད་མ་རེད། གཅིག་སྒྲིལ་ལབ་དུས་ཙམ་པ་ང་རང་ཚོ་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་བ་ཡིན་ན་གཅིག་སྒྲིལ་ཡོང་གི་རེད། དེ་ཡིན་དུས་འདི་ང་ཚོ་ཚང་མ་ལ་གང་ལྟར་ཡིད་ལ་བཅངས་དགོས་ཡ་གལ་ཆེན་པོ་ཆགས་ཡོད་རེད། ལྷག་པར་དུ་ད་ལྟའི་གི་ཆབ་སྲིད་ཀྱི་དཀའ་ངལ་དེ་འདྲའི་ཅིག་གི་ངོ་བོ་ཐོག་ནས་སོ་སོར་བློ་འཚབ་ཆེ་ཤོས་ཤིག་ག་རེ་ཡོད་ཞུས་པ་ཡིན་ན། འདི་ཆབ་སྲིད་ཀྱི་དཀའ་ངལ་འདི་ང་ཚོ་ཆོལ་ཁའི་གི་ནང་ལོགས་ལ་ཡོད་རེད་བ། གང་ལྟར་འཐེན་འཁྱེར་ངོ་བོ་གང་ལྟར་མང་པོ་ཅིག་གིས་དེ་དུས་རྒྱུ་རེད་ཀྱི་འབད་བརྩོན་མང་པོ་ཞེ་པོ་བྱེད་ཀྱི་འདུག་དེ་ང་ཚོ་མི་དགོས་ཡ་རེད། དེ་སུ་ལ་དགོས་ཡ་ན་རྒྱ་ནག་ལ་དགོས་ཡ་རེད། ཕིང་ཅིག་སྤྲད་མི་དགོས་ཐོག་ནས་དེ་སོ་སོས་ཀྱི་ཤེས་བཞིན་དུ་ལས་ཀ་བྱེད་ཀྱི་ཡོད་ན་མ་ཤེས་བཞིན་དུ་ལས་ཀ་བྱེད་ཀྱི་ཡོད་ན་དེ་ངེས་པར་དུ་ཡིད་གཟབ་བྱེད་དགོས་རེད། སོ་སོ་ཡིན་ནའི་དེ་འདྲའི་རིགས་མཐོང་གི་ཡོད་པ་ཡིན་ན་ཞུ་ས་སུ་ཡིན་ནའི། དཔེ་མཚོན་ཞུས་ན་རྒྱ་གར་གསང་བ་ལས་ཁུངས་ལ་ངས་བཀའ་བསྡུར་ཞུ་གི་ཡོད། དེ་ང་རང་ཚོ་རྩ་དོན་ལ་གནོད་ཡའི་ལས་ཀ་བྱེད་རོགས། དེ་ཡིན་དུས་ཙམ་པ་དེ་འདྲའི་གི་ང་རང་ཚོ་ལག་ཆ་ངོ་བོ་མ་གྱུར་ཡ་དེ་ངེས་པར་དུ་ཡིད་གཟབ་བྱེད་ཀྱི་འདུག་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ལྷག་པར་དུ་འཐབ་རྩོད་དེ་དབུས་ལ་གཞི་བཞག་པའི་ཐོག་ནས་ང་རང་ཚོ་གི་འགན་བཞེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་དེ་ཡང་ཚང་མ་ལ་ཡིད་ལ་བཅངས་དགོས་ཡ་དེ་གང་ལྟར་ངེས་པར་དུ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཐུགས་རྗེ་གནང་།